དམངས་གཙོ་ཀ་བ་གསུམ་གནད་ཡོད་མི་སྣ་ཚང་མ་ལ་མཛད་སྒོ་འདིར་ཕེབས་པ། གནད་ཡོད་མི་སྣ་དང་ད་ག་ནང་བཞིན་མི་མང་སྐྱ་སེར་ཕོ་མོ་ཡོད་དོ་ཅོག་ཚང་མ་ལ་ཕྲན་གྱི་ངོས་ནས་འདི་གའི་དགོན་པ་དང་མི་མང་ཚབ་ཞུས་ནས་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་འཚམས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ང་ཚོ་ས་གནས་འདིའི་ལོ་རྒྱུས་དང་སྤྱིར་བོན་པོའི་ལོ་རྒྱུས་མདོར་བསྡུས་པ་ཅིག་ཞུས་པ་ཡིན་ན། སྤྱིར་གཡུང་དྲུང་བོན་ཟེར་དེ་ད་ལྟའི་ཆ་ནས་བོན་པོ་ཡོད་མཁན་ཚང་མས་ཀྱི་སྤྱོད་མཁན་བོད་པ་ཙམ་མ་ཡིན་པར། སྤྱིར་གཡུང་དྲུང་བོན་ཟེར་དེ་བོད་པ་རང་ཉིད་ཀྱི་ཕ་མེས་ཡང་མེས་ཀྱི་ཆོས་དང་རིག་གཞུང་འདུས་བསྡད་པ་ཅིག་དང་། ད་མངའ་རིས་སྐད་ལ་སོང་ན་ཨི་བི་མེ་ནི་ཟེར་བ་ར་ཨི་ཨ་མི་ཟེར་བ་དེ་འདྲ་གི་ཆོས་དང་རིག་གཞུང་ཅིག་རེད་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ད་ང་ཚོ་འདི་ད་དྭངས་སྙིགས་འདྲ་བོ་འདྲ་བོ་ཕྱེས་སོང་ནས་བོད་འདི་དུས་འགྱུར་མང་པོ་བྱས་དུས་བོན་པོ་ཟེར་སྔར་དུས་རབས་བདུན་པའི་སྔོན་ལ་བོད་ཡོངས་རྫོགས་བོན་པོ་རེད་དེ་ཡོད་རེད། གཡུང་དྲུང་བོན་ལ་སྤྱོད་པའི་བོན་པོ་རེད་དེ་ཡོད་རེད། དེ་ཡིན་ན་དུས་ཀྱི་འཕོ་འགྱུར་གནས་སྟངས་དུ་མ་ཞིག་གིས་རྐྱེན་བྱས་ནས་ཨ་ནི་དེ་བོན་པོ་དེ་ཉམས་ཉེས་ཆེན་པོ་སོང་ཡོད་རེད། དེ་བྱེད་དུས་ད་ལྟའི་ཆ་ལ་བོན་པོ་ལོངས་སྤྱོད་དེ་གི་ཉམས་ལེན་བྱེད་དེ་གི་ལ་དྭགས་ལ་ཡོད་བཞག་པ་ང་ཚོ་དུམ་བུ་གཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། གཡུང་དྲུང་བོན་ཟེར་དེ་བོད་པ་ཡོངས་རྫོགས་ཀྱི་ཕ་མེས་ཡང་མེས་ཆོས་རེད། དེ་ལ་བོད་པ་ཡོངས་རྫོགས་གཅིག་པོ་མ་རེད། ཧི་མ་ལ་ཡའི་རི་རྒྱུད་ཡོད་པའི་གི་བོད་རིགས་ཚང་མའི་གི་ཕ་མེས་ཡང་མེས་ཆོས་རེད་དེ་ཡོད་རེད། དེ་ཚོ་དུས་རྒྱུན་གྱི་ཕ་མེས་ཡང་མེས་ཆོས་ཤིག་ཡིན་དུས་དེ་ལ་ང་ཚོ་བརྩི་འཇོག་བྱེད་དགོས་ཡ་དང་བླངས་བྱེད་དགོས་ཡ་དེ་གལ་ཆེ་པོ་རེད། ངས་དུས་དང་རྣམ་པ་ཀུན་ཏུ་དྲན་གྱི་ཡོད་ལ། ཤེས་མཁན་གྲོགས་པོ་དེ་ཚོ་ལ་ངས་འདི་འགྲེལ་བཤད་སྐྱོན་གྱི་ཡོད། སོ་སོ་དད་པ་བྱེད་དང་མ་བྱེད་གནས་ཚུལ་ཁག་ཁག་རེད། ཡིན་ན་རང་གི་རིག་གཞུང་དེ་རང་གིས་བདག་པོ་རྒྱག་དགོས་དེ། ཕ་ཨ་མྱེས་ཀྱི་རིག་གཞུང་དང་གོམས་གཤིས་ཡུལ་ལུགས་ཟེར་བདག་པོ་རྒྱག་དེ་བུ་ཚ་བོ་གི་ལས་འགན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་བོད་པ་ཡོངས་རྫོགས་ཀྱིས་བདག་པོ་རྒྱབ་དགོས་ཡ་ཅིག་རེད་ཟེར་ནས་ང་དེ་རིང་འདི་ལ་འབོད་སྐུལ་ཐོག་ནས་རེ་སྐུལ་ཞུ་གི་ཡོད། གསལ་འདེབས་ཞུ་ཚུལ་དུ་མི་མང་ཚང་མ་ལ་ཞུ་གི་ཡོད། ཡིན་ན་འདི་ལ་བཞུགས་པའི་གི་ང་ཚོའི་གྲྭ་ས་སྨན་རི་དགོན་རེད། ད་ནི་དཔལ་ཤེས་ལྡན་སྨན་རི་དཔལ་ཁྲི་འཛིན་ནོར་བུ་རྩེ་ཕེབས་པའི་གི་དགེ་བཤེས་རྣམ་པ་ཚོ་ལ་ངས་ཞུ་དགོས་ཡ་ཡོད་མ་རེད། མཁྱེན་པའི་བདག་པོ་རེད། སྤྱན་རས་གཟིགས་ལ་མ་ཎི་ལུང་བསྟན་ཞུ་དགོས་ཡ་ཡོད་མ་རེད། དེ་ཡིན་ན་ཡང་འདིར་ཕེབས་པའི་གི་མང་པོ་ཅིག་ཐུགས་རྒྱུས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ངས་དེ་གི་གལ་ཆེན་པོ་རེད་ཚོར་གི་འདུག་ད་ད་ལྟའི་ཆ་ལ་ཡིན་ན་བོད་ལ་ཕྱོགས་གཅིག་ལ་དེང་སང་གི་སྤྱི་ཚོགས་ནང་བསམ་གཏོང་དུས་བོན་པོ་ཟེར་དེ་ཉུང་ཉུང་ཡིན་པའི་བཟོ་འདྲ་བོ་ཅིག་དང་། ཨ་ནི་འགའ་ཤས་ཀྱི་བསམ་ཚུལ་ལ་ཅིག་ལྟ་གྲུབ་ཆ་མ་ཚང་བ་ཡོད་མཁན་བཟོ་འདྲ་བོ་དྲན་གྱི་མང་པོ་ཡོད་ས་རེད། ཐུགས་ཁག་ཡོད་མ་རེད། མཐོང་རྒྱ་ཆུང་སོང་བ་ཡིན་ན་རེད། ག་རེ་ཟེར་དགོས་རེད། ད་དུས་ཀྱི་འཕོ་འགྱུར་དབང་གིས་དེ་འདྲའི་གི་གནས་སྟངས་རྐྱེན་དབང་གིས་བརྟེན་ནས་དེ་འདྲ་བྱུང་བ་ཡིན་སྲིད་པ་རེད། གང་ལྟར་གཡུང་དྲུང་བོན་ཟེར་དེ་མདོ་སྔགས་སེམས་གསུམ་དང་རིག་གནས་ཕུན་སུམ་ཚོགས་པ། ང་ཚོ་ཕ་མེས་ཀྱི་ཆོས་རེད་དེ་ཡོད་རེད། ང་ཚོ་བོད་པ་ཡོངས་རྫོགས་ཀྱི་ཕ་མེས་ཀྱི་ཆོས་ཡིན་དུས་ག་ལ་དེ་ང་ཚོ་ངོམ་ཆོག་པ་ཅིག་ཆགས་ཀྱི་ཡོད་རེད་ཟེར། ངས་སྤོབས་པ་མཐོན་པོ་ཐོག་ནས་གོ་སྐབས་འདི་བཟུང་ནས་ངས་རྣམ་པ་ཚོ་ལ་གསལ་བཤད་དང་འབོད་སྐུལ་ཅིག་ཞུ་གི་ཡོད་ཞུ་ཡ་ཡིན། ད་སྤྱི་བཏང་དུས་ཚོད་ཞེ་དྲག་ཡོད་མ་རེད། སྤྱི་བཏང་གི་བོད་ཙམ་རེད། ཨ་ནི་ང་ཚོ་དུས་འགྱུར་དབང་གིས་བོད་པ་ཡོངས་རྫོགས་ལ་དཀའ་ངལ་མང་པོ་ཞིག་འཕྲད་ནས་59་ལོ་ལ་དེ་བཙན་བྱོལ་ཡོང་རེད། དེ་གཅིག་མཚུངས་རེད། ང་ཚོ་བོད་ཀྱི་བོན་པོ་ཚང་མ་ད་ག་ནང་བཞིན་ཡོང་རེད། ད་ད་ལྟ་ད་ཅི་གོང་དུ་ཞུས་པ་ནང་ལྟར་རེད། ཕྱོགས་ཁ་ཤས་ཤིག་ལ་བལྟས་ན་ངའི་སྐད་ཆ་འདི་ཚོ་ད་བསྐྱར་ཟློས་ཡང་ཟློས་འདྲ་བོ་ཆགས་དགོས་འགྲོ་བའི་བཟོ་འདྲ་བོ་ཅིག་རེད་དེ། ཕྱོགས་ཁ་ཤས་བལྟས་པ་ཡིན་ན་ཡང་གདུལ་བྱ་དཔེ་འདྲ་བོ་ཞིག་མིང་བཏགས་བཞག་པའི་དེ་ན་ང་ཚོ་གྲྭ་ས་སྨན་རི་དགོན་པ་དེ་ཡོད་རེད། དེ་ལ་དགེ་འདུན་གྱི་སྡེ་ཡོད་རེད། སློབ་པ་སློབ་གཉེར་ཡོད་རེད། བཙུན་དགོན་ཡོད་རེད། གྲྭ་པ་400་ཡར་མར་ཡོད་རེད། རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ་བྱེད་དུས་ད་ལྟ་གང་ལ་གང་འཚམ་སློབ་པ་སློབ་གཉེར་རེད། ཕྱོགས་གང་ཅི་ནས་ག་རེ་ཟེར་དགོས་རེད། ཡར་རྒྱས་འགྲོ་དང་འགྲོ་བཞིན་པའི་གི་རྣམ་པ་ཅན་ཅིག་རེད། ད་ག་ནང་བཞིན་གྱི་ད་དང་སློབ་པ་སློབ་གཉེར་དང་བསྟི་གནས་ཡོད་བཞག་པ་ཕུན་སུམ་ཚོགས་ཡོད་པ་བལ་ཡུལ་ལ་ང་ཚོ་དཔལ་ཁྲི་འཛིན་ནོར་བུ་རྩེ་ཡོད་རེད། བོན་པོ་དགོན་པ་ད་སློབ་གཉེར་ཡོད་བཞག་པ། དགེ་འདུན་སྡེ་ཡོད་བཞག་པ། གང་ལ་གང་འཚམ་གྲ་རྒྱས་ཡོད་པ་གཙོ་བོ་འདྲ་ཞིག་དེ་རེད། དེ་ནང་བཞིན་གྱི་རྒྱ་གར་ལ་ད་ལྟ་ད་ང་ཚོ་འདི་ད་ཆུང་ཆུང་ཅིག་རེད། ད་ག་ནང་བཞིན་གྱི་སི་ཀིམ་ལ་ང་ཚོ་དགོན་པ་གཉིས་ཡོད། ད་ང་ཚོ་བོན་པོ་གི་ངོ་སྤྲོད་འདྲ་བོ་ཞུས་པ་ཡིན་ན་དགོན་པ་གཉིས་ཡོད་རེད། ལྡེ་ར་ལྡུན་ལ་ཡོད་རེད། དེ་ནི་བལ་ཡུལ་ལ་ཆ་བཞག་པ་ན་དོལ་པོ་ཟེར་གློ་དོལ་པོ་ཞེས་བོན་པོ་དུས་རབས་11 15 9པ་ནས་བྱས་ནས་དངོས་གནས་རིག་གནས་ཕུན་སུམ་ཚོགས་པ། དཔེ་ཆ་དེ་ཚོ་རྙིང་པ་དེ་འདྲ་ཕུན་སུམ་ཚོགས་པ། དེ་འདྲའི་དགོན་པ་དེ་འདྲའི་མང་པོ་ཡོད་རེད། དོལ་པོ་རྒྱལ་རྒྱུད་ལ། འོ་དེ་འདྲའི་གནས་སྟངས་ད་སོ་ལན་བོན་གཞིས་ཐོབ་རྒྱལ་ཟེར་བ་དེ་བོན་པོ་གི་གཞིས་ཆགས་རེད་དེ་ཡོད་རེད། དེ་ལ་བོན་པོ་གི་སྡེ་ཡོད་རེད། འོ་དེ་རྣམ་པ་ཚོ་ལ་ངས་ད་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུས་ན་དེ་འདྲ་རེད། དེ་ནས་ལ་དྭགས་ལྟ་བུ་ཆ་བཞག་ན་ད་ཅི་ཞུ་བ་ནང་ལྟར་རེད། ང་ཚོ་དེ་59་དུས་འགྱུར་དབང་གིས་འདིར་སླེབས་བཞག་པ་བོན་པོ་མང་པོ་ཅིག་ཡོད་མ་རེད། ཡོད་མ་རེད་དེ། གང་ཡོད་པ་དེ་ཚོ་ད་རྒན་རབས་མང་ཆེ་བ་འདས་ཟིན་པ་རེད། དེ་ན་ད་མི་རྒན་པ་གཅིག་གཉིས་རེ་ཅིག་མ་གཏོགས་ཕལ་ཆེར་འདས་ཟིན་པ་རེད་དེ། ཡིན་ན་དེ་ཤུལ་འཛིན་པ་ད་ལྟ་ཡོད་དང་ཡོད་བཞིན་པ་རེད། འོ་དེ་འདྲའི་གནས་སྟངས་ཅིག་བསམ་བློ་བཏང་དུས་ང་ཚོ། དེ་ནས་འདི་ལ་རྒན་པ་རྣམ་པ་ཚོ་གིས་སོ་སོ་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་སྐྱོང་བྱས་ཏེ་ཁོང་ཚོ་གི་ཕྲག་ཏུ་བབས་པ་དང་། མ་འོངས་པ་ལ་རང་གི་བུ་རྒྱུད་ལ་ཆུ་ལམ་ཞུགས་དང་རྡོ་ལག་བརྒྱུད་ཟེར་དེ་ནང་བཞིན་གྱི་དམིགས་ཡུལ་ཅིག་ཆེན་པོ་བཟུང་། དེ་འདྲ་བྱེད་དགོས་དུས་ཀ་རྩ་ནས་ད་ང་ཚོ་འདི་ལ་ཅིག་རིག་གཞུང་རྒྱུན་སྐྱོང་བྱས་ཅིག་དགོས་འདུག་ཟེར་ནས་རྒན་པ་རྣམ་པ་ཚོ་ས་སྔོན་མ་ནས་དེ་འདྲ་གསུངས་བསྡད་ཡོད་རེད། སྐབས་དེ་དུས་རྩ་ནས་དམིགས་བསལ་ང་ཚོ་ཅིག་ཚོགས་ཁང་ལྷ་ཁང་ཟེར་མཁན་ཡོད་མ་རེད། དེ་ཡིན་ན་ཡང་རང་རང་སོ་སོ་གི་ཅིག་ཞབས་རིམ་སྒྲུབ་དགོས་ན། སྐབས་དེ་དུས་ཕྱི་ལོགས་ནས་ང་ཚོ་བླ་གྲྭ་ཕེབས་མཁན་དེ་ཚོ་མང་པོ་ཞིག་ཕེབས་ཐུབ་ཀྱི་ཡོད་མ་རེད། རེ་རེ་གཉིས་རེ་གསུམ་རེ་ཕེབས་པ་ཡིན་ན་གྲོང་པ་ནང་ལ་སོ་སོ་རང་རང་གི་ག་རེ་ཟེར་དགོས་རེད། གདུལ་བྱ་འདྲ་བོ་རྒྱབ་སྤྱི་རིམ་འདྲ་བོ་དེ་རིགས་ཚོགས་ནས་བྱས་དེ་རིགས་བྱས་ནས་ལོ་དུ་མ་རིང་དེ་རིགས་བྱེད་ཀྱི་ཡོད་རེད། འོ་དེ་རྗེས་ལ་དེ་ནས་སྤྱི་ལོ་1994་ལོར། ད་ལྟ་ང་ཚོ་ད་ལྟ་གི་གཙོ་བོ་ཆེ་ཤོས་དེ་གྲོང་པ་དྲུག་འདྲ་ཅིག་ཡོད་རེད། ཁོང་ཚོ་གི་རྒན་པ་རྣམ་པ་ཚོ་གྲོང་པ་དྲུག་གི་ཐུགས་འགན་གཙོ་བོ་བཞེས་ནས། དེ་ནས་ང་ཚོ་གཡུང་དྲུང་བོན་རིག་གཞུང་གཅེས་སྐྱོང་ཚོགས་པ་ཟེར་བ་ཅིག་ཚོགས་པའི་མིང་བཏགས་བྱས། ཁོ་རང་ཚོ་གི་དེ་ལ་སྤྱི་པའི་གི་སྤྱི་ཁང་གི་ཚུལ་དུ། དགོན་པ་ཟེར་རྣམ་པ་ཡོད་མ་རེད། སྤྱི་པའི་སྤྱི་ཁང་ཚུལ་དུ་དེ་འདྲ་བྱས་ནས་དེའི་སྐབས་དེ་ནང་ལ་སྤྱིར་སྐྱབས་མགོན་ཆེན་པོ་རེད། མཆོག་རེད། ད་ག་ནང་བཞིན་གྱི་སྨན་རིའི་གི་ཁྲི་འཛིན་རྣམ་པ་དང་། ཨ་ནི་བླ་མ་གྲྭ་པ་ཆེད་དུ་ལ་ཞབས་རིམ་འགྲོ་ས་གི་ལྷ་ཁང་འདྲ་བོ་ཆུང་ཆུང་ཅིག་བྱས། ལྷ་ཁང་ཟེར་ན་ལྷ་ཁང་རང་མ་རེད། སྤྱི་ཁང་གི་ཚུལ་དུ་རེད། དེ་འདྲ་བྱས་ནས་ལོ་མང་རིང་གནས་བསྡད་ཡོད་རེད། དེ་ནས་རྒྱུན་བསྐྱངས་ནས་སྐབས་དེའི་རྗེས་ལ་སྤྱི་ལོ་2000་ལོ་རེད། 2000་ལོ་ཨ་ནི་ང་དེ་ཚར་གཅིག་སླེབས་པ་རེད། སླེབས་དུས་ཙང་ནས། ཁོང་ཚོ་གི་རེ་འདུན་དང་འདྲ་བོ་བྱས་ནས། ད་འགན་འདྲ་བོ་ལེན་དགོས་འདུག་བསྡད་དགོས་འདུག་ཟེར་ནས་ང་དེ་ལ་རེ་བ་འདྲ་བོ་བཅའ་བ་རེད། བཅའ་བ་གཞིར་བཟུང་གིས་སྐྱབས་རྗེ་སྨན་རི་ཁྲི་འཛིན་33པ་ཞིང་གཤེགས་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་དང་། ཡོངས་འཛིན་རྣ་བའི་སེང་གེ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ། བདག་གི་རྩ་བའི་བླ་མ་རྣམ་པ་གཉིས་ཀྱིས་ཀྱང་འགྲོ་དགོས་ཀྱི་རེད། ཁྱོད་རང་འགན་ལེན་དགོས་རེད་ཟེར་མི་མང་གིས་རེ་སྐུལ་རེ་གསུངས་སོང་། ད་དེ་འདྲ་ཅིག་ཡིན་དུས་སྐབས་དེ་དུས་སྐབས་སུ་ང་རང་གིས་ད་ལྟ་ཡང་མ་ཤེས་དམིགས་བསལ་ཟེར་གྱི་ཡོད་མ་རེད། གྲྭ་པ་གྲྭ་རྐྱང་རེད། རོགས་ཚོགས་ཟེར་གྱི་ཡོད་མ་རེད། སྤྱི་ཚོགས་ཆུང་ཆུང་སྐབས་སུ་དགོན་པའི་སྤྱི་ཚོགས་རང་བསྡད་བཞག་པའི་མི་ཞིག་རེད་ཡོད་རེད། དཔལ་འབྱོར་འདུ་འགོད་ཆ་ནས་རེད། ཕྱོགས་གང་ཞིག་ཐད་ནས་ང་ལ་དེ་གལ་ཁུ་ཅིག་ཉམས་མྱོང་ཀླད་ཀོར་རེད་ཡོད་རེད། ཡིན་ན་ཡང་ད་ཅིག་རྩ་བའི་ངའི་ཡོངས་གྲགས་ང་ཚོ་གི་རྩ་བའི་བླ་མ་རིན་པོ་ཆེ་རྣམ་པ་གཉིས་ཀྱིས་གཙོ་བོ་ང་ཚོ་གྲྭ་པ་དུས་རྒྱུན་གསུང་གི་རེད། བསྟན་པ་ལ་ཕན་ཐོགས་དགོས་རེད། ཞབས་ཕྱི་ཞུ་དགོས་རེད། འཆད་རྩོད་རྩོམ་གསུམ་དགོས་རེད། ཐོས་བསམ་སྒོམ་གསུམ་དགོས་རེད། རྟག་པར་ཞིག་གསུང་གི་ཡོད་རེད་དེ། ད་ང་དེ་འདྲ་ཅིག་གི་ཐུགས་བསམ་བློ་ཅིག་འཁོར་བྱས་ན། ད་ཅིག་བསྟན་པའི་ཞབས་འདེགས་འདྲ་བོ་རེད། སྤྱིར་བོད་གངས་ཅན་ལྗོངས་ཀྱི་བསྟན་པ་རེད། སྒོས་སུ་གཡུང་དྲུང་བོན་བསྟན་པ། དེ་འདྲ་ཅིག་བསམ་བཏང་ནས་ཅིག་དཔའ་མེད་ན་དམག་མི་ཚུད་ཚུད་ཟེར། དཔའ་མེད་ན་དམག་མི་ཡིན་མདོག་མདོག་འདྲ་བོ་བྱེད་པའི་ཁུལ་བྱས་ནས་དེ་ང་དེ་ལ་སླེབས་པ་རེད། དེ་འདྲའི་བྱས་ནས་དེ་ལོ་མང་རིང་པོ་དུས་བསྲིངས་ནས། གཙོ་བོ་ཆེ་ཤོས་ནི་མི་མང་ཚང་མ་རེད། ས་གནས་མི་མང་ཚང་མ་མཐུན་འགྱུར་རེད། སྒོས་སུ་བོན་པོ་འདི་སྡེ་གི་རང་ནུས་གང་ལྕོགས་ཀྱིས་ང་ལ་རྒྱབ་སྐྱོར་བྱས། ངས་དེ་ཅིག་མགོ་འདྲ་བོ་བྱས། འདུག་བྱས་ནས་ད་ང་ཚོ་གི་ལས་ཀ་རབ་དང་རིམ་པ་བཞིན་དུ་དེ་བྱས་ནས་གཅིག་རེད། ཕྱོགས་གཅིག་ནས་ད་ལྟ་རང་གཞུང་ཆོས་རིག་ལྷན་ཁང་གིས་རྒྱབ་གཉེར་གནང་བའི་ཐོག་ནས་ངས་ཕྱོགས་མཐའ་ཕན་ཚུན་ཞལ་འདེབས་ཁོ་ན་བྱས་ནས་སྒྲུབ་བྱས་ནས་ཐིགས་པ་བསགས་པའི་རྒྱ་མཚོ་འདྲ་བོ་བྱས། ད་འཛུགས་སྐྲུན་གྱི་ཆ་ནས་རུ་སྦལ་གྱི་འགྲོ་སྟངས་འདྲ་བོ་ཞིག་རེད་མ་གཏོགས་པའི་མྱུར་པོ་རི་བོང་གི་མཆོང་རྒྱག་འདྲ་བོ་ཞིག་ངས་བྱེད་ཐུབ་ཀྱི་ཡོད་མ་རེད། ང་ལ་དཔལ་འབྱོར་དང་གེགས་ཉམས་མྱོང་ཡོད་མ་རེད། རོགས་ཚོགས་ཀྱི་སྦྱིན་བདག་ཟེར་མཁན་ཡོད་མ་རེད། དེ་འདྲ་བྱས་ནས་ད་ལྟ་བར་དུ་འདི་འདྲ་བྱས་བཞག་པ་དེ་རྒྱབ་གཉེར་བྱེད་མཁན་སྤྱིར་ང་གཞིས་ཆགས་ཁག་མང་པོ་ཅིག་ལ་ད་འབུལ་སྡུད་ཟེར་རེད། བསོད་སྙོམས་ཟེར་གི་རེད། ཞལ་འདེབས་ཞུས་ཟེར་གི་ར། དེང་སང་ཐ་སྙད་བཏགས་པ་ཡིན་ན་དེ་འདྲའི་བྱས་ནས་དེ་ནི་ད་ད་ལྟ་བར་དུ་ལྷ་ཁང་འདི་རྣམ་པ་ཚོ་གི་མདུན་ལམ་དུ་བསྟར་བཞིན་པ་དེ་ད་ག་རང་བྱས་ཐུགས་རྗེ་བཀའ་དྲིན་མི་མང་ཚང་མ་གི་རྒྱབ་སྐྱོར་དང་ཐུགས་རྗེ་བཀའ་དྲིན་བརྟེན་ནས་འགྲུབ་བཞག་པ་ཅིག་ཡིན་ཟེར་དེ་ཞུ་ཡ་ཅིག་ཡིན། དེ་ནས་ད་སྐབས་དེའི་རིང་ལ་ད་ལྟ་འདིར་བཞུགས་པའི་CEC། ད་ལྟ་ཁོང་ད་ཕེབས་ཡོད་མ་སྐུ་ཚབ་བཞུགས་འདུག་བཀྲ་ཤིས་རྒྱལ་མཚན་མཆོག་རེད། ད་ནང་བཞིན་གྱི་བཀྲ་ཤིས་རྣམ་རྒྱལ་ཡག་ཅིག་ཁོང་རྣམ་པ་ཚོ་ཡིན་ན་མཐུན་འགྱུར་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། སྤྱིར་བསོད་ནམས་གླིང་གཞིས་ཆགས་རེད། སྒོས་སུ་ང་རང་ལྟ་བུ་ཆ་བཞག་ན་ཅིག་ད་ལྟ་བར་དུ་རྒྱབ་གཉེར་ཞུས་བཞག་པ་དེ་གང་ལ་གང་འཚམ་རྒྱབ་གཉེར་གནང་སོང་། རོགས་པ་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། སླད་ནས་ཡིན་ན་ཡང་ད་དུང་འཆར་གཞི་འདྲ་བོ་དེ་འདྲ་ཞིག་ཡོད། རྣམ་པ་ཚོ་ལ་རེ་སྐུལ་ཞུ་ཆེད་ཡིན། འོ་དེ་ད་དེ་འདྲ་ཞིག་ཡིན། དེ་ནས་དེ་ནང་བཞིན་གྱི་ད་ནང་ང་ཚོ་དེ་ཅིག་ད་རང་ཁ་རང་གསོ་ཆེད་དུ་ཟེར་ན་རེད། དེ་འདྲ་གི་ཅིག་ཡོང་འབབ་འདྲ་བོ་ཆེད་དུ་ལ་དེ་ང་ཚོ་ཚོང་ཁང་འདྲ་བོ་ཅིག་བརྩིགས་བཞག་ཡོད་རེད། ཚོང་ཁང་བཞི་དང་ཨན་ཌར་གྷོ་རའུན་ཌ་ཟེར་ར་ས་ཁང་གཡོག་གི་ཁང་པ་བཞི་འདྲ་བོ་ཅིག་ད་འདི་ལྟ་བུ་ཆ་བཞག་པ་ཡིན་ན། བོན་ཡག་དང་ཨ་ནི་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་ད་ལྟ་ཁོང་འཚོ་ཞིང་བཞུགས་པ་ཁོང་གི་རོགས་རམ་རྒྱབ་སྐྱོར་ལ་བརྟེན་ནས་གྲུབ་བཞག་པ་ཅིག་ཡིན་ཟེར་ཞུ་ཡ་ཅིག་ཡིན། འོ་དེ་འདྲ་དེ་འདྲ་རེད། དེ་ནང་བཞིན་གྱི་སྤྱིར་བཏང་ང་ཚོ་དེ་བསོད་ནམས་གླིང་གཞིས་ཆགས་ཀྱི་མི་མང་རེད། ད་ག་ནང་བཞིན་གྱི་ལ་སྤྱི་སྐུ་ངོ་ཚོ་ང་ཚོ་ལ་རྒྱབ་སྐྱོར་ཆེན་པོ་ཡོད། ང་ཚོ་དེ་གཞིས་ཆགས་ནང་ལོགས་ལ་ཨ་ནི་དགོན་ཁག་གསུམ་ཟེར་ཡོད་རེད། ཁྲིམས་ཁོངས་ལ་ཨ་ནི་ང་ཚོ་ཁྲིམས་ཁོངས་གསུམ་ནང་ལ་རུ་ཐོག་དགོན་པ། ཨ་ནི་ཀརྨ་སྒྲུབ་བརྒྱུད་ཆོས་གླིང་དགོན་པ། ཨ་ནི་ང་ཚོ་དགོན་པ་གསུམ་དེ་ཁྲིམས་ཁོངས་ནང་ཡོད། ད་ནི་ང་ཚོ་ལ་གཟིགས་སྐྱོང་གཅིག་པུ་ཆེན་པོ་ཡོད་ཟེར་ཁྲི་འཛིན་རིན་པོ་ཆེ་ལ་སྙན་སེང་ཞུ་ཡ་དེ་ཡིན། འོ་དེ་ད་ནང་བཞིན་རེད། ད་ང་ཚོ་ད་ལྟ་ཆོས་རིག་གི་ཆ་ནས་ཡིན་ན་ང་ཚོ་གི་ཆོས་རིག་ལས་ཁུངས་ཀྱི་རྒྱབ་གཉེར་གནང་དང་གནང་བཞིན་པ་རེད། དེ་ཞུ་ཡ་དང་ཨ་ནི་ང་ཚོ་ད་གཙོ་བོ་དེ་བཙུགས་དགོས་ཡ་རྒྱུ་མཚན་ཐམས་ཅད་རེད། སྤྱིར་འདིར་གནས་པའི་གི་བོན་པོ་དེ་ཚོ་གི་སོ་སོ་ཕ་ཡང་སྙིང་གི་ཆོས་དེ་མ་ཉམས་པ་རྒྱུན་སྐྱོང་བྱས་ཏེ་སོ་སོ་ཕྲག་ཏུ་བབས་པའི་ལས་འགན་ཅིག་ཡིན་བསམ་ནས་རྒན་པ་རྣམ་པའི་ཚེ་གི་ཞལ་ཆེམས་འདྲ་བོ་རེད། ང་ཚོ་གཞོན་པ་གི་དེ་གི་རྒྱུ་མཚན་འདྲ་བོ་ཅིག་ཁུངས་རེད། ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ལ་དྭགས་ཟེར་མཁན་དེ་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ཞང་ཞུང་གི་ས་ཆ་ཅིག་རེད་ཡོད་རེད། ཞང་ཞུང་དེ་བོན་པོ་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ཞང་ཞུང་ཟེར་དེ་ས་ཆ་ཞང་ཞུང་ཡོད་རེད། སྐད་ཞང་ཞུང་གི་སྐད་ཡོད་རེད། ཞང་ཞུང་གི་ཡི་གེ་ཡོད་རེད། སྟོན་པ་གཤེན་རབ་མི་བོ་རྫོགས་པའི་སངས་རྒྱས་ཁོང་ཐོག་མར་བཀའ་གསུང་དུས་ཙང་ནས་ཞང་ཞུང་སྐད་གསུངས་པ་རེད། དེ་ནས་མར་བོད་ཀྱི་ལོ་ཙཱ་བ་བསྒྱུར་བྱས་རེད། ད་དེ་བསྒྱུར་ས་ས་ཆ་གི་ས་ཆ་གཙོ་བོ་ཆེ་ཤོས་མངའ་རིས་སྐོར་གསུམ་རྒྱལ་རྒྱུད་རེད། ཁྱུང་པོ་རེད། ད་ནས་ཀྱི་སྤི་ཏི། གར་ཞ། དེ་ནས་ད་ནང་བཞིན་གློ་དོལ་པོ། དེ་ལ་དྭགས་ལོ་རྒྱུས་ཐོག་དེ་ཚང་མ་ཞང་ཞུང་གི་དུས་རབས་ཀྱི་ཆགས་བསྡད་ཡོད། དུས་རབས་གཅིག་ལ་དེ་ས་ཆ་ཆགས་བསྡད་ཡོད། དེ་ཡིན་ན་ཡང་ད་ལྟ་ང་ཚོ་གི་མི་ངོ་དེ་ཚོ་ལ་གཅིག་ཁྲ་བ་ལས་གསལ་གསལ་ཅིག་མཐོང་སྟངས་ཡང་གང་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཟེར་ན་ཆབ་སྲིད་ཀྱི་གནས་སྟངས་རེད། རྐྱེན་མང་པོ་ཞིག་བརྟེན་ནས་ད་གང་ལྟར་མི་མངོན་པའི་དབྱིངས་སུ་རྒྱས་བཏབ་ཚར་བ་རེད། ཡལ་ཚར་བ་རེད། ད་ཡོད་དང་མེད་རེད། བྱུང་དང་མ་བྱུང་ཟེར་ཏེ་ཡིད་ཆེས་བྱས་པ་ན་ལོ་རྒྱུས་ཡོད་རེད། ཡིན་ན་ཡང་དེང་སང་གི་ཚན་རིག་པའི་འགྲོ་སྟངས་རེད། ཞིབ་འཇུག་བྱེད་སྟངས་མིག་སྔོན་སྔོན་ཡོད་པ་ཡིན་ན་ཡོང་ཡོད་པའི་བཟོ་འདྲ་བོ། དེ་མེད་ན་མེད་པའི་བཟོ་འདྲ་བོ་གི་ལོ་རྒྱུས་ཤིག་གི་དེའི་དབང་དུ་བྱས་ན་ད་ལྟ་དངོས་སུ་གསལ་པོ་ཅིག་ལ་དྭགས་ལ་ཡོད་མ་རེད། ཡིན་ན་ལོ་རྒྱུས་ཆ་ནས་ད་བྱིན་ཅན་ཅིག་རེད་འདོད་རེད། བོན་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ཞང་ཞུང་གི་ས་ཆ་དང་རེད་གཅིག་རེད། ཕྱོགས་གཞན་ཞིག་ཏུ་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐོག་མར་གྲྭ་ས་སྨན་རི་དགོན་བོན་གཞིས་ཐོབ་རྒྱལ་གསར་པ་ཞེས་ཞབས་སོར་འཁོད་པར་སྤྱི་ལོ་1988 སྤྱི་ཟླ་4 པའི་ཏ་རིག་20ཡིན་ས་ཡོད། དེ་སྐབས་དེ་དུས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཁྱེད་རང་ཚོ་དགོན་པ་དེ་གཞིས་ཆགས་ཆེ་ཁག་ལ་ཁྱེད་རང་ཚོ་དགོན་པ་ཅིག་ཡོད་ན་ཡག་པོ་ཡོད་རེད་ཟེར་དེ་འདྲ་ཅིག་བཀའ་ཕེབས་ཡོད་རེད། དེ་ངས་དུས་དང་རྣམ་པ་ཀུན་ཏུ་བརྗེད་ཀྱི་མེད། རྒྱུ་མཚན་ག་རེ་ཟེར་ན་ཁོང་ནི་གཟིགས་རྒྱ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། བྱས་ཙང་དེ་ཡིན་དུས་ཕ་མེས་ཡང་སྙིང་ཆོས་དེ་ད་དེང་སང་དུས་ཀྱང་རྐྱེན་རྒྱུ་མཚན་མང་པོ་ཞིག་བརྟེན་ནས་ད་ཅིག་མར་ཉམས་ཉེན་སོང་། ལྟ་ཚུལ་ལ་ཉམས་དམའ་བོ་ཞིག་ལྟ་མཁན་མང་པོ་ཡོད་རེད། ཡིན་ན་ཁོ་གསེར་གྱི་མདོག་དེ་གསེར་རང་རེད། འགྱུར་སྟངས་གང་ཡོད་མེད། ག་རེ་ལྟ་རུང་མ་ལྟ་རུང་ཁོང་རིགས་དེ་འདྲའི་གཟིགས་པ་ཆེན་པོ་གནང་ནས་ཆེ་ས་གཞིས་ཆགས་ཆེ་ཁག་ཅིག་ཡོད་པ་ནི་ཡག་པོ་ཡོད་རེད་གསུང་ཡ་དེ་གང་ལྟར་ད་གཞོན་སྐྱེས་རྣམ་པ་ཚོ་རེད། མི་རབས་གཞན་དག་ཚོ་དུས་ཀྱི་དབང་བསྒྱུར་པའི་སྤྱི་ཚོགས་ཀྱི་ཅིག་ཤུགས་རྐྱེན་དབང་གིས་དེ་ཅིག་ལྟ་ཚུལ་མ་འདྲ་བ་ཅིག་དེ་གསལ་ཁ་ཐེབས་ཡ་དང་གོ་བརྡ་འཕྲོད་ཡ་ཅིག་དང་དེ་འདྲ་ཅིག་གླེང་སྟེགས་ཅིག་ཡོང་ན་བསམ་པའི་གི་དེ་དགོངས་གཞི་དགོངས་པ་རྒྱ་ཆེ་དེ་འདྲ་ཅིག་ཡིན་གྱི་རེད། འོ་དེ་ལྟ་བུ་བཟུང་ནས་ང་ཡིན་ན། འདི་ག་སོ་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཟེར་ཚུལ་ལྟ་བུ། ས་གནས་འདིར་ལ་དྭགས་འདི་ད་བོད་པའི་གཞིས་ཆགས་བཙན་བྱོལ་ནང་གི་གཞིས་ཆགས་ཆེ་ཁག་ཅིག་རེད་ཡོད་རེད། ད་ཅིག་གོང་དུ་ཞུས་པ་ནང་བཞིན་རེད། ཞང་ཞུང་དང་རྒྱུ་མཚན་དུ་མ་ཅིག་ལ་བརྟེན་ནས་དེ་ངས་ད་འདི་འདྲ་ཅིག་མི་མང་གི་རེ་འདུན་རེད། དེ་འདྲ་བྱེད་དུས་ད་འདི་འདྲ་ཅིག་འགོ་བཙུགས་པ་རེད། འོ་དེ་འདྲ་ཅིག་དང་ཨ་ནི་ད་ད་འདི་ཆར་ཆ་བཞག་པ་ན་སྨན་རི་ཁྲི་འཛིན་རིན་པོ་ཆེ་ཞབས་སོར་གདན་འདྲེན་ཞུ་དགོས་རྒྱུ་མཚན་ཅིག་བཞག་པ་ཡིན་ན། ཁྲི་འཛིན་བཞེངས་བཞིན་སྐབས་སུ་ནི་བྱས་ང་ཡིས་གདན་འདྲེན་ཞུ་ཡ་འདོད་པ་ཡོད་རེད། ཡིན་ན་ད་མཐུན་རྐྱེན་གང་ཅིའི་ཐད་ནས་ང་ཐབས་ཞན་པོ་ཅིག་ད་ཅི་ཞུས་པ་ནང་ལྟར་ང་རོགས་ཚོགས་ཟེར་མཁན་གང་ཡོད་མ་རེད། དམིགས་བསལ་སྦྱིན་བདག་ཡིན་ཟེར་མཁན་ཡོད་མ་རེད། དེ་རང་རང་སོ་སོ་གི་ཐིགས་པ་བསགས་བཞག་པ་གང་བྱས་ནས་ད་ད་ལྟ་བར་དུ་མི་དེ་ཚོ་ངས་དུས་རྒྱུན་བཤད་ཀྱི་ཡོད། མི་དེ་ཚོ་གིས་ལོ་གཅིག་འགྲོ་ཡ་ལ་ངས་ལོ་20འགྲོ་དགོས་རེད་ཟེར། འོ་དེ་འདྲས་ངའི་གནས་སྟངས་དེ་འདྲས་ཆགས་དུས་ངས་གདན་འདྲེན་ཞུས་མ་ཐུབ་པ་ང་གོ་སྐབས་དེ་ཤོར་བ་རེད། རིན་པོ་ཆེ་ཞིང་ཕེབས་སོང་རེད། ཡིན་ན་ཡང་། འོ་དེ་འདྲ་བྱས་ནས་ངས་གོ་སྐབས་ཤོར་བ་རེད། འོ་ད་དེ་འདྲ་འདྲ་བོ་རེད། དེ་ནས་ངེད་ཀྱི་རྩ་བའི་བླ་མ་གཅིག་ད་ལྟ་བལ་ཡུལ་ལ་བཞུགས་བསྡད་ཡོད་རེད། ཨ་ནི་ཁོང་ནི་དཔེ་དགུང་ལོ་ཆེན་པོ་རེད། ད་ལྟ་ལོ་རྗེས་མ་ནི་དགུང་ལོ་90་100ཟིན་འགྲོ་གི་ཡོད་རེད། དེ་འདྲ་བྱས་ནས་ཕེབས་བསུ་ཞུ་ཡག་གི་གོ་སྐབས་དེ་ང་ལ་རག་པ་རེད། ཡིན་ན་ཡང་ད་ཡང་ཅིག་བསོད་བདེ་གི་ས་བཅད་མ་གཏོང་ཙམ་ཅིག་རྒྱལ་བ་སྨན་རི་ཁྲི་འཛིན་34པ་དེ་ ཞབས་སོར་འཁོད་བསྡད་པ་དེ་ང་ཧ་ཅང་གི་བསོད་ནམས་ཆེན་པོ་ཡིན། ལྷག་པར་དུ་ད་ལྟའི་ཆར་མཛད་སྒོ་འདི་ལ། རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་གི་ཐུགས་རྗེ་གཟིགས་པ་ཆེན་པོའི་ཐོག་ནས་ད་ལྟ་དགེ་འདུན་སྡེ་ཕེབས་མཁན་རྣམ་པ་ཚོ་ལ་ལམ་གྲོན་རེད། ད་ག་ནང་བཞིན་གྱི་དབུས་གཡུང་དྲུང་བོན་འཛིན་སྐྱོང་ཚོགས་པའི་གི་སྤྱི་དགོངས་བྱས་ནས་དགེ་འདུན་པ་དེ་མང་པོ་ཞིག་འདིར་ཕེབས་ཐུབ་རེད། མི་རྒྱུ་གཉིས་ཐོག་ནས་ད་ལྟའི་མཛད་སྒོ་དེ་ལ་རྒྱབ་སྐྱོར་ཚད་མེད་པ་གནང་སོང་། ད་ག་ནང་བཞིན་བལ་ཡུལ་ད་ག་རང་རེད། དཔལ་ཁྲི་བརྟན་ནོར་བུ་རྩེ་མཁན་རིན་པོ་ཆེ་མཆོག་གཙོས་པའི་རྩ་སྐྱོང་ལྷན་ཚོགས་ཀྱིས་ཐུགས་ཁུར་ཆེན་པོ་རྒྱབ་སྐྱོར་གནང་གི་རེད། གྲྭ་ཚང་གི་སྤྱི་པའི་ཐོག་ནས་སྤྱི་དགོངས་ཞུས་ནས་དགེ་འདུན་རྣམ་པ་ཚོ་དེར་ཕེབས་རེད། ཕེབས་པ་གཞིར་བཟུང་གིས་མི་རྒྱུ་གཉིས་ཐོག་ནས་ང་ལ་རོགས་པ་བྱས་རེད། ད་ལྟ་མཛད་སྒོ་དེ་ང་ཚོ་ཕེབས་རེད། ད་ག་ནང་བཞིན་གྱི་ད་ལྟ་སོག་གཡུང་དྲུང་གླིང་མཁན་པོ་དེ་ཕེབས་བསྡད་ཡོད་རེད། ཁོང་དང་ཁོང་གི་གྲྭ་པ་རྣམ་པ་ཚོ་དེ་ལ་ང་བཏང་བྱས་ད་ལྟ་འདི་རེད། ཚོན་རིགས་ལ་སོགས་པ་ཚོན་བཏང་ཡ་ལ་སོགས་པ་ཞབས་འདེགས་ཞུས་ཡོད་རེད། དེ་ནང་བཞིན་གྱི་ཚང་མའི་གི་དོན་དག་རྡོག་རྡོག་མཐུན་རྐྱེན་མཉམ་རུབ་བྱས་པའི་བཀའ་དྲིན་ལ་བརྟེན་ནས་ད་ལྟའི་གི་མཛད་སྒོ་དེ་ཚོགས་ཐུབ་པ་བྱུང་བ་དེ་ངས་ཚད་མེད་པ་དགའ་བོ་ཞེ་དྲག་བྱུང་ཟེར་ཞུ་ཡ་དེ་འདྲ་ཅིག་ཡིན། འོ་ད་དེ་འདྲ་ཅིག་རེད། དམིགས་བསལ་དེ་ནས་ད། འོ་དེ་ནས་ད་ང་ཚོ་གཙོ་བོ་ཆེ་འདི་འདྲ་ཅིག་རེད། ང་ཚོ་དགོན་པ་ཟེར་དེ་ཅིག་ག་རེ་ཟེར་དགོས་རེད། ཚོགས་ཞབས་བརྟན་སྒྲུབ་ས་ཅིག་གཅིག་པུ་མ་ཡིན་པ་ང་ཚོ་བྱུང་ན་སློབ་པ་སློབ་གཉེར་གྱི་བསྟི་གནས་འདྲ་བོ་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ད་ཅི་ཞུ་བ་ནང་ལྟར་རེད། ང་འདི་ཅིག་འདི་ཞེ་དྲག་ཡོད་མ་རེད། སློབ་པ་སློབ་གཉེར་བྱེད་ཀྱི་ཞེ་དྲག་ཡོད་མ་རེད། ཡིན་ན་ཡང་སྤུ་གུ་དེ་ཚོ་ལ་ངས་བོན་པོ་གི་ཁ་འདོན་དག་ཡིག་རིག་གནས་རང་ནུས་ཅི་ལྕོགས་ཀྱིས་དེ་འདྲའི་ཞབས་འདེགས་ཞུས་ནས་བསླབས་པ་ཡིན། སྤྱིར་ངས་ད་ཅི་ཞུ་བ་ན་བོད་པའི་གི་བསྟན་པ་སྤྱིའི་གི་ཞབས་འདེགས་ཡིན་ན་རེད། སྒོས་སུ་གཡུང་དྲུང་བོན་གྱི་བསྟན་པའི་ཞབས་འདེགས་ཡིན་ན་རེད། དེ་འདྲ་ཅིག་གི་བསམ་བཏང་ནས་ངས་དེ་འདྲའི་སློབ་པ་སློབ་གཉེར་ཆ་རྐྱེན་ཡོད་མ་རེད། དེ་གང་ཆོས་ཁྲིད་སྟབས་བསྟུན་བྱས་ནས་དེ་འདྲ་བྱས་ནས་བསླབ་ཀྱི་ཡོད་རེད། སྤྱིར་བཏང་དགོན་པ་ཟེར་ཡ་དེ་ཡིན་ན་རེད། སློབ་པ་སློབ་གཉེར་བྱས་ཡ་དེ་གལ་ཆེ་ཤོས་དེ་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་དགོས་ཡ་གཅིག་པུ་རེད་མ་གཏོགས་ཆེད་དུ་ཞབས་བརྟན་གཅིག་པུ་བྱས་ན་འོང་ཡ་ཡོད་མ་རེད། དེ་ངེད་ཀྱི་རྩ་བའི་བླ་མ་ཡོངས་འཛིན་རིན་པོ་ཆེ་གིས་གསུང་གི་རེད། དགོན་པ་གཅིག་པུ་ཕན་ཐོགས་མ་རེད། སློབ་པ་སློབ་གཉེར་གལ་ཆེན་པོར་གསུང་གི་ཡོད་རེད། དེ་ཡིན་ན་ད་ང་དེ་ཆ་རྐྱེན་གང་ཅི་བསྟན་དེ་ཡོང་གི་མེད། དེ་ཡིན་ན་དེ་ལ་ཚབ་འདྲ་བོ་བྱས་སོ་སོ་འདྲ་བོ་ཡིན་ན་སྤུ་གུ་དེ་ཚོ་ལ་ཡི་གེ་བསླབ་དེ་འདུག་ཞེས་དེ་འདྲའི་འདྲ་བོ་བྱས་ནས་ད་ལྟའི་བར་དེ་འདྲ་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། འོ་དེ་འདྲ་རེད། ད་ད་ལྟའི་ཆ་དེ་དང་ཞིག་གིས་ད་ནང་ཕྱི་རྒྱལ་ལ་བསྡད་པའི་ད་ནང་ང་ཡོད་བཞག་པའི་གི་སུད་སི་ནས་དེ་ཨ་རུ་བུ་མོ་རྡོ་རྗེ་སྒྲོལ་མ་རེད་དང་། མོ་རང་གི་གཙོ་བོ་འགན་བཞེས་ནས་ཨ་ནི་དེ་ཕྱོགས་མཐའ་ཁག་ལ་ཞལ་འདེབས་རེ་ཞུ་དང་མཐུན་འགྱུར་གཅིག་རེད། དེའི་ནང་བཞིན་གྱི་ད་ལྟ་རྒྱ་གར་ནས་དེ་མོན་གྷོ་དེ་ལ་ཉིན་ད་ལྟ་མཛད་སྒོ་དེ་ལ་ཕེབས་བསྡད་ཡོད། སོ་ལམ་བོན་གཞིས་ཐོབ་རྒྱལ་གསར་པ་ནས་དེ་མང་པོ་ཞིག་ཕེབས་བསྡད་ཡོད། ཁོང་རྣམ་པ་ཚང་མས་ཀྱི་ད་བླ་གྲྭ་སྐྱ་སེར་ཚང་མས་ཀྱི་ག་རེ་ཟེར་དགོས་རེད། མི་རྒྱུ་གཉིས་ཐོག་ནས་ཐུགས་ངལ་འཛེམ་མེད་བསྐྱངས་ནས་དངོས་གནས་རང་ཡིན་རྒྱུ་ཕྱོགས་ཞིག་ནས་ངས་ཁོང་ཚོ་རྣམ་པ་ཚོ་མགྲོན་པོ་ཚུལ་དུ་གདན་འདྲེན་ཞུས་ཡོད། དེ་ཡིན་ན་ཁོང་རྣམ་པ་ཚོ་བདག་པོ་ཚུལ་བྱས་ནས་ངེད་ཀྱི་མཉམ་དུ་མཉམ་རུབ་བྱས་ནས་ལས་ཀ་དེ་འདྲ་གནང་སོང་། དེ་ངས་བཅོས་མིན་གྱི་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ལབ་ཀྱི་ཡོད། འོ་ད་དེ་འདྲ་ཞིག་ཞུ་ཡ་ཡིན། ད་དེ་གམ་ཚེ་ཡིན། མཐའ་དོན་དུ་གོང་ས་མཆོག་གཙོས་པའི་རིས་མེད་བླ་ཆེན་ཁག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་གེགས་མེད་དུ་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། ལགས་སོ་ལགས། ཐར་རྒྱན་སྲིད་ཞིའི་གཙུག་རྒྱན་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དད་པའི་བཟང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་7པའི་ཚེས་1། ཕྱི་ལོ་2024 ཕྱི་ཟླ་9པའི་ཚེས་3ཉིན། བོན་དགོན་གཤེན་བསྟན་གཡུང་དྲུང་ལྷ་རྩེ་དགོན་པར་སྐུ་མགྲོན་གཙོ་བོ་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་དབུས་པའི་གཡུང་དྲུང་ཐར་པ་གླིང་གི་དབུ་བླ་སྐུ་བླ་རང་གྲོལ་ཉི་མ་རིན་པོ་ཆེ་མཆོག་དང་ནི་ཞིག་སྐྱབས་གནས་དགེ་འདུན་གྱི་སྡེ། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཆེན་མོ་ཁྲིམས་རྩོད་པ་སྐུ་ཞབས་བཀྲ་ཤིས་རྒྱལ་མཚན་མཆོག་གི་སྐུ་ཚབ། འགན་འཛིན་སྐུ་ཞབས་བསྟན་འཛིན་ཆོས་འཕེལ་མཆོག་ད་ག་ནང་བཞིན་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་བུད་མེད་བདེ་དོན་འགན་འཛིན་སྐུ་ཞབས་བཀྲ་ཤིས་རྣམ་རྒྱལ་གཡག་རྫི་མཆོག་ལ་དྭགས་དགོན་ཚོགས་ཀྱི་ཚོགས་གཙོ་མཆོག་ད་ག་ནང་བཞིན་བཀུར་འོས་བོད་མི་མང་སྤྱི་འཐུས་རྣམ་པ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་མཆོག་ས་གནས་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ། ད་ག་ནང་བཞིན་སྡེ་ཁུལ་ཆེ་བའི་མང་ཚོགས་ཚང་མ་ལོག་ལ་ཡང་ངས་ལ་སྤྱི་ལས་ཁུངས་ཀྱི་ཚབ་ཞུས་བྱས་དང་ཐོག་ འཚམས་འདྲི་དང་ཞོགས་པ་བདེ་ལེགས་ཞེས་ཞུ་བ་ཡིན། དེ་རིང་གཤེན་བསྟན་གཡུང་དྲུང་ལྷ་རྩེ་དགོན་གྱི་ཚོགས་ཁང་རབ་གནས་དང་དབུ་འབྱེད་མཛད་སྒོར། སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་གདན་ཞུ་གནང་དོན་ལྟར། ངལ་བ་ཁྱད་བསད་ཀྱི་ཐོག་ནས་ལ་དྭགས་སུ་ཆེད་ཕེབས་གནང་བར་ངས་ལ་སྤྱི་ལས་ཁུངས་ཚབ་ཞུས་རྗེས་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། དེ་དང་། རིན་པོ་ཆེ་ས་གནས་སུ་བཞུགས་ཡུན་རིང་དད་ལྡན་མང་ཚོགས་ཀྱི་འདོད་དོན་སྐོང་ཐུབ་པའི་རེ་བ་ཞུ་གི་ཡོད་ཅེས་ཞུ་བ་དང་། ད་ལྟ་དེ་ལ་བཀའ་སློབ་གནང་མཁན་བང་རིམ་བྱས་བྱས་ཡོད་པ་སོང་ཙང་ངས་དུས་ཚོད་མང་པོ་མ་ཞུས་པའི་ཐོག་ནས་ངས་ལ་དྭགས་བསོད་ནམས་གླིང་གི་ངོ་སྤྲོད་དང་གནས་སྟངས་ཐུང་ཐུང་ཅིག་སྙན་སེང་ཞུ་ཆོག་པ་བྱེད་ཅེས་ཞུ་ཡིན། དང་པོ་དེ་གཞིས་ཆགས་ཀྱི་ངོ་སྤྲོད་སྙིང་བསྡུས་ཅིག་ཞུས་པ་ཡིན་ན། ལ་དྭགས་ལྷོ་བྱང་བསོད་ནམས་གླིང་གཞིས་ཆགས་འདི་ཕྱི་ལོ་1960་ལོ་བྱང་ཐང་དུ་ཐོག་མར་མི་གྲངས་530་འབྱོར་བ་དང་། དེ་ནས་རིམ་པས་1968་ལོ་ལ་མི་གྲངས་4628་ཆགས་ཡོད། གླེ་ཁུལ་གྱི་གཞིས་ཆགས་འདི་1969་ལོ་མཐའ་གངས་རི་དང་གཡོན་བོད་ནས་རྒྱུག་པའི་ཆུ་བོ་སེང་གེ་གཙང་པོ་གཉིས་ཀྱི་དབུས་སུ་ཡོད་པའི་གཤེན་སྨན་བླ་དང་ལྕོག་ལམ་གསར། ཨག་གླིང་། དཔེ་ཐུབ་བཅས་ཆགས་ཡོད། བྱང་ཐང་ཁུལ་དུ་འབྲོག་སྡེ་ཁག་ས་ཁག་དགུ་ལ་ཁ་ཐོར་གྱིས་གནས་ཡོད་པ་དང་། དགུན་དུས་གྲང་ངར་དང་མཐུན་རྐྱེན་ཞན་པའི་ཐོག་ལ་དུ་གནས་ཡོད་ཅེས་ཞུ་བ་ཡིན། ད་ལྟ་གླེ་བྱང་གཉིས་སུ་མི་འབོར་ཕོ་གྲངས་3412་དང་། མོ་གྲངས་3629་བྱས་ནས་ཁྱོན་བསྡོམས་མི་གྲངས་7041་ཙམ་ཆགས་ཡོད། མང་ཚོགས་ཀྱི་འཚོ་རྟེན་ཐོག་མདོ་ཙམ་ཞུས་པ་ཡིན་ན། འདི་ག་གླེ་ཁུལ་མང་ཚོགས་ཀྱི་འཚོ་བའི་རྟེན་གཞི་གཙོ་བོ་དེ་སོ་ནམ་ཞིང་ལས་ཀྱི་དམིགས་ཡུལ་ཡིན་པ་རེད། དེ་ཡིན་ནའི་ཞིང་ཆུ་འདྲེན་གཏོང་དེ་ཉིད་མེད་པ་དང་། ས་བབ་ཀྱི་ཆ་ནས་སྟོན་ཐོག་ཐོན་སྐྱེད་མེད་པ་སོང་ཙང་། འོལ་གྱི་རྩྭ་དེ་འདྲའི་ཙམ་ཅིག་ལས་གཞན་ཐོན་སྐྱེད་དམིགས་བསལ་ཅིག་མེད་པ་སོང་ཙང་། གཞིས་མི་རྣམ་པ་ཚོ་ཚོང་ལས་དང་དེ་ནང་བཞིན་ཁ་ལོ་བ། ངལ་རྩོལ་ལས་རིགས་གཞན། ད་དགེ་རྒན་དང་དེ་འདྲའི་ཞབས་ཞུའི་ལས་རིགས་སྣ་ཚོགས་ཅིག་ལ་བརྟེན་བྱས་འཚོ་བ་སྐྱེལ་བཞིན་ཡོད་ཅེས་ཞུ་བ་ཡིན། དེ་ནང་བཞིན་བྱང་ཐང་ཁུལ་ལ་ཡིན་པ་ཡིན་ན་ཕལ་མོ་ཆེ་འབྲོག་པ་ཡིན་པ་དང་། དེ་མིན་ནི་ཞིང་ལས་རེད། དེ་ནང་བཞིན་ས་གནས་རེ་ཟུང་ལ་ངལ་རྩོལ་ལས་རིགས་དུ་གནང་གི་ཡོད་ཅེས་ཞུ་གི་ཡོད། དེ་ནས་ད་ཆོས་ཕྱོགས་ཀྱི་ལས་དོན་ཐོག་ཏུ་བསྡུས་ཅིག་ཞུས་པ་ཡིན་ན། ས་གནས་སུ་སྐུ་ཡི་བླ་གཟའ་རེས་གཟའ་ལྷག་པ་ནམ་ཡིན་ལ་གཞིས་གྲོང་ཁག་ནང་ལོགས་ལ་བསང་གསོལ་དང་འཕྲིན་བསྐུལ། དེ་ནང་བཞིན་ཉ་སྟོང་ཚེས་8་བཅས་ལ་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་བདེ་ཐབས། འཛམ་གླིང་ཞི་བདེ་བཅས་ལ་དམིགས་བྱས་ནས། འདི་གའི་མི་མང་རྣམ་པ་ནས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་རང་གཞུང་ཆོས་རིག་ལས་ཁུངས་ཀྱི་བཀའ་ཕེབས་དགོངས་དོན་ལྟར་ཞབས་རིམ་གསོག་སྒྲུབ་ཨ་ནི་ག་རེ་གནང་དགོས་ཀྱི་ཡོད་ནའི་ལྷོད་མེད་དུ་འབད་བརྩོན་ཞུས་དང་ཞུ་མུས་ཡིན་ཞེས་ཞུ་ཡ་དང་། ས་གནས་གཞན་པ་དང་མི་འདྲ་བ་ད་ལ་དྭགས་བསོད་ནམས་གླིང་འདྲ་བོ་ཡིན་པ་ཡིན་ན། ལ་དྭགས་རང་ལ་ལ་དྭགས་བསོད་ནམས་གླིང་གི་ས་གནས་ཆོས་རིག་ཚོགས་ཆུང་ཞེས་འདུ་བྱས་བཟོ་བཙུགས་ཡོད། ཚོགས་ཆུང་འདིའི་ཚོགས་གཙོ་གི་འགན་འཁུར་གྱི་ཐོག་ནས་ཆོས་ཕྱོགས་དང་འབྲེལ་བའི་ལས་དོན་སྣ་མང་ཅིག་བསྒྲུབས་བསྡད་ཀྱི་ཡོད་རེད། ཨ་ནི་ལོ་ཤས་གོང་ནས་འགོ་འཛུགས་ཀྱིས་ལོ་ལྟར་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་བྱས་ས་གནས་ཆོས་རིག་ཚོགས་ཆུང་ནས་ཕྱོགས་བཞིའི་སྐུ་རླུང་དར་འཛུགས་དང་། དེ་ནང་བཞིན་སྤང་སྐོང་ཚོ་ལ་བསང་གསོལ་དར་འཛུགས་གནང་ཡ་རེད། དེ་ནང་བཞིན་ལོ་ལྟར་གྱི་བཀའ་འགྱུར་ལྗགས་ཀློག་གནང་ཡ་མཚོན་པའི་ཆོས་ཕྱོགས་དང་འབྲེལ་བའི་ལས་དོན་སྣ་མང་ཅིག་འདུག་ཅེས་བསྒྲུབས་བསྡད་ཀྱི་ཡོད་ཅེས་རིན་པོ་ཆེ་ལ་སྙན་སེང་འདི་འདྲས་ད་གཞིས་ཆགས་ཀྱི་ངོ་སྤྲོད་དང་གནས་སྟངས་ཐུང་ཐུང་ཅིག་སྙན་སེང་ཞུས་པ་དང་སྦྲགས། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་མདོ་དབུས་ཁམས་གསུམ་བརྟན་པ་དང་། ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་དེ་ནང་བཞིན་བསྟན་བདག་བླ་ཆེན་རྣམ་པ་སྐུ་ཚེ་ཡུན་དུ་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ཅིང་། བོད་དོན་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་བཅས་ཐུགས་རྗེ་ཆེ། ས་གནས་འགོ་འཛིན་མཆོག་ལ་ཐུགས་རྗེ་ཆེ་གནང་། མཛད་རིམ་བཞི་པ་དེ་ཡང་གཡུང་དྲུང་ཐར་པ་གླིང་གི་དབུ་བླ་བ་ཀུ་ལ་རང་གྲོལ་ཉི་མ་རིན་པོ་ཆེ་མཆོག་ནས་གསུང་བཤད་གནང་ཡ་འདུག་ཟིན། དེ་ནས་རིན་པོ་ཆེ་འདུག་ཟེར་ཡ་ཅིག་ཨ་ནི་ཕྱག་ལས་མང་པོ་བྱས་བྱས་ནས་ཨ་ནི་འདུག་ཟེར་ཡ་འདིར་ཕེབས་ཐུབ་མ་སོང་། བྱས་ཙང་འདི་ཡིན་དུས་ཙང་འདི་མཛད་རིམ་དུ་མ་ཞུས་པའི་ཐོག་ནས་ཨ་ནི་མཛད་རིམ་ལྔ་པ་དེ་ཡང་ལ་དྭགས་དགོན་ཚོགས་ཀྱི་ཚོགས་གཙོ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། གང་གི་ཐུགས་བརྩེ་ཉིད་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། དེ་ནས་དེ་རིང་གཡུ་དྲུང་ལྷ་རྩེ་དགོན་གྱི་རབ་གནས་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ཞྭ་དཀར་གཡུ་དྲུང་བོན་གྱི་བསྟན་པའི་གཙུག་རྒྱན་རྒྱལ་བ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་དང་། དེ་ནས་ཚོགས་བླ་ཚུལ་ཁྲིམས་ཉི་མ་རིན་པོ་ཆེ་མཆོག་དང་། བོན་དགོན་གཤེན་བསྟན་གཡུ་དྲུང་ལྷ་རྩེ་དགོན་གྱི་མཁན་པོ་དགེ་འདུན་ལྷན་རྒྱས་དང་། དེ་ནས་ཚོགས་བླ་དཔལ་ལྡན་ཆོས་སྲིད་དྲུང་ཆེ་མཆོག་དང་། དེ་ནས་ཚོགས་བླ་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དང་། དེ་ནས་ཚོགས་བླ་བོད་མི་མང་སྤྱི་འཐུས་ཀུན་དགའ་བསོད་སྟོབས་མཆོག་དང་། དེ་ནས་ཚོགས་བླ་བོད་མི་མང་སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན་མཆོག་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་སི་འཛིན་སྐྱོང་བསྟན་འཛིན་ཆོས་འཕེལ་མཆོག་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་སི་འཛིན་སྐྱོང་བཀྲ་ཤིས་རྣམ་རྒྱལ་མཆོག་དང་། བོད་མི་གཞིས་བྱེས་སྐུ་ངོ་སྐུ་ཚབ་མཆོག་དང་། བོད་མི་གཞིས་བྱེས་ངེས་སྟོན་པ་མཆོག་དང་། གཞན་ཡང་ས་གནས་ཁག་ནས་ཕེབས་པའི་སྐུ་མགྲོན་པ་ལྷན་རྒྱས་དང་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཇུ་ལེ་ཞུན། ཀ་ཟུག་དེ་ནས་ང་ཏང་བོད་དེ་ནང་ང་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་ཇོ་ནང་གཡུང་དྲུང་བོན་དང་བཅས་པ་བཞུགས་ཏེ་དེ་ནས་ཆོས་བརྒྱུད་ཆེན་མོ་དྲུག་བཞུགས་ཏེ་ཡོད་དེ་ནོག། དེ་ནས་ལ་དྭགས་ཟེར་ན་ང་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཆེན་པོ་བཞི་བོ་གོང་འཕེལ་མཉམ་པོ་ཡོད་དེ་ནོག། བོད་དུ་འགྱུར་བྱུང་བའི་སྟེང་ནས་ལ་དྭགས་ཟེར་ན་ངང་བོད་ནས་དགོན་པ་ཅིག་དེ་ནས་ཕྱག་བཏབ་པ་ཙ་དེ་དག་ས་ཡི་ག་ང་ཏང་ཚང་མའི་མདུན་ལ་མཇལ་ལེན་ཅིག་དང་ཡིན་ནོ། དེ་སང་སྔོན་ལ་ལ་དྭགས་ཟེར་ན་ང་བོད་ནས་བསྟན་པ་དར་ཏེ་ཡོད་མེད་དགོན་པ་ཡོད་མེད་སྐོར་ལ་དེ་ནས་ང་དེ་ཙམ་ཅིག་ཞུ་ཅེས་སི་དེ་ནས་རྒྱུ་ཞིག་མེད། དེ་ན་ཙོགས་ལ་ལ་དྭགས་ཟེར་ན་ང་དགོན་ཆེན་ལྷན་ཚོགས་ཞུས་ཏེ་དེ་ནས་དགོན་ཆེན་16གི་ཚོགས་པ་རྩ་ཅན་ཅིག་ཡོད་དེ་ནོག། དེ་ཚོགས་པ་བོ་1949ནང་པདྨ་བྷུ་ཤན་རྒྱལ་སྲས་བ་ཀུ་ལ་རིན་པོ་ཆེ་སྐུ་མདུན་ནས་དབུ་བཞུགས་སེ་ན་ཕྱག་བཏབ་བཙུགས་ག་མཛད་ཀྱག། དེ་ནས་དགོན་པའི་ཚོགས་འདུ་ཟེར་དེ་ནས་ཕྱག་ལས་དམིགས་ཡུལ་གཙོ་བོ་དགོན་པའི་ནང་ང་བཞུགས་ཏེ་ཡོད་མཁན་ཀུན་ནི་དགེ་འདུན་ཀུན་ཐུགས་མཐུན་ཁྲིམས་གཙང་དང་ཡོང་ཅེས་དང་། དེ་ན་ཙོགས་ལ་དགེ་འདུན་ཀུན་ལ་དང་དེང་དུས་སུ་དེ་ནས་སློབ་སྦྱོང་ཀུན་ཐོག་ལ་དེ་ནས་ཤེས་ཡོན་སྤེལ་ཅེས་དང་། མདོ་སྔགས་ཟུང་འབྲེལ་ཕྱག་ལེན་ཀུན་དེ་ནས་གོང་འཕེལ་མཛད་ཅེས་དང་། སྤྱི་ཚོགས་སི་ནང་ང་དེ་ནས་སྲོལ་ངན་ཀུན་དར་ཏེ་ཡོད་མཁན་འགོག་ཐབས་བཅོ་ཅེས་དང་། དེ་ན་ཙོགས་ལ་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ག་དེ་ནས་ལས་འགུལ་ཀུན་སྤེལ་ལེན་ཅིག་དང་ཡིན་ནོ། དེ་ན་ཙོགས་ལ་དེ་ནས་དགོན་ཆེན་ལྷན་ཚོགས་པོ་1949ན་ཚུགས་ཏེ་ད་ལོ་2024དང་། དེ་ནས་མི་ལོ་75འཁོར་བའི་དེ་ནས་ལོ་སྟོན། དེ་ནས་རྡོ་རྗེ་ཕ་ལམ་མི་དུས་སྟོན་ནང་བརྩི་སྲུང་ཞུས་ཏེ་ཡིན་པིན། དེ་ན་ཙོགས་ལ་ལོ་གཞུང་བོད་ཟླ་3པའི་ནང་ང་ལ་དྭགས་སི་ཆོས་བརྒྱུད་རིས་སུ་མ་ཆད་པའི་རིན་པོ་ཆེ་ལྷན་རྒྱས་དང་། དགེ་བཤེས་མཁན་པོ་དགེ་འདུན་བཙུན་མ་ལྷན་རྒྱས་ཞལ་འཛོམས་སྐྱོད་དེ། ལ་དྭགས་སྨོན་ལམ་ཆེན་མོ་ཞུས་ཏེ་དེ་ནས་འཛམ་གླིང་ཞི་བདེའི་ཕི་ཡ་སྨོན་ལམ་ཆེན་མོ་འོ་ཚོགས་ས་མཛད་ར་ནོག། སྐྱོད་པ་སང་དེ་ནས་ང་ཏང་ཚང་མས་གཟིགས་ཏེ་ནོག། དེ་ནས་བོད་དང་རྒྱ་བལ་འབྲུག་གསུམ་མི་ནང་ཆོས་བརྒྱུད་ཚང་མས་སྨོན་ལམ་ཚོགས་ས་མཛད་ར་ནོག། དེ་ནས་དེ་སྨོན་ལམ་ཚོགས་མཁན་ཀུན་ཆོས་བརྒྱུད་རང་རང་ཚོགས་ཅེས་ཤིག་མ་གཏོགས་རིས་མེད་ཟུང་འབྲེལ་ལ་ཚོགས་ཅེས་ཟེར་དེ་ནས་སྲོལ་ཅིག་མེད་པ་ཡིན་ནོག། དེ་ནས་ལ་དྭགས་སི་ནང་ང་ཆོས་ལུགས་རིས་མེད་ཟུང་འབྲེལ་ལ་ཚོགས་ཅེས་པོ་དེ་ནས་མིག་དཔེའི་ཚུལ་ལ་ལེན་ནས་ཅིག་དང་ཡིན་ནོག། དེ་ནས་ལ་དྭགས་སྤྱི་ཚོགས་སི་ནང་ངའང་ཆོས་ལུགས་འདྲ་མིན་ལ་བརྟེན་མཁན་ནི་དེ་ནས་མི་མང་མང་པོ་ཞིག་ཡོད་དེ་ནོག། དེ་ནས་ལ་དྭགས་སི་ནང་ང་ནང་པའང་ཡོད་ཀ་ནོག་ཁ་ཆེའང་ཡོད་ཀ་ནོག་སྦལ་ཏིའང་ཡོད་ཀ་ནོག་ཧིན་དུའང་ཡོད་ཀ་ནོག་སིག་འང་ཡོད་ཀ་ནོག་མ་ཤི་ཀ་པའང་ཡོད་ཀ་ནོག་དེ་ཚང་མ་དེ་ནས་ཆོས་ལུགས་རང་རང་སོ་སོ་ལ་བརྟེན་ནས་འཇིག་དང་། དེ་ནས་མཐུན་འབྲེལ་པོ་མ་རྒྱལ་ལ་ཡོད་དེ་ནོག་དེ་སྣ་ཚོགས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་དྭགས་ལ་ཡང་ཡང་ཕེབས་ས་མཛད་དེ། བཀའ་སློབ་ཟབ་མོ་ཡང་ཡང་སལ་ལ་མཛད་དེ་འཇིག་དང་ཡིན་ནོག་དེ་ནས་དམིགས་བསལ་ལས་བཀའ་སློབ་པའི་ནང་ང་༸གོང་ས་མཆོག་གིས་དེ་ནས་ང་དང་ཚང་མ་ཀུན་སློང་བཟང་པོ་ཐོག་ནས། སེམས་པ་བཟང་པོ་བཅོ་ཅེས་དང་། དེ་སྣ་ཚོགས་ལ་མཐུན་འབྲེལ་པོ་བརྟན་པོ་བཅོ་ཅེས་དང་། རིགས་རུས་སི་དབྱེ་བ་མི་མཛད་ཅེས་སི་ཐོག་ག་བཀའ་སློབ་ཀུན་ཡང་ནས་ཡང་དུ་སལ་ལེན་ཅིག་དང་ཡིན་ནོག་དེ་ནས་༸གོང་ས་མཆོག་དེ་ནས་ལ་དྭགས་སི་མི་མང་སི་ཀ་མ་ཐུགས་མཉེས་པོ་མཛད་རེན་ཅིག་དང་ཡིན་ནོག་དེ་ནས་ཨི་ཐོག་པའི་ཀ་ལ་དྭགས་ནང་ཚོགས་དགོན་ཚོགས་གཉིས་ཀའི་ཟུང་འབྲེལ་ལ་མི་མང་སི་ནས་མདུན་ལ་དེ་ནས་བཀའ་སློབ་ཀུན་དེ་ནས་རྗེས་དྲན་བཅོ་ཅིག་དང་སྐུལ་མ་མཛད་རེན་ཅིག་དང་ཡིན་ནོག་དེ་ནས་དེ་རིང་བདེན་པ་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་དེ་ནས་ལ་དྭགས་སི་མཐུན་འབྲེལ་དང་ལམ་ལུགས་སྲོལ་བཟང་པོ་ཀུན་ན་གཟིགས་ཏེ་དེ་ནས་རིན་པོ་ཆེ་མཆོག་གང་དེ་ནས་ཐུགས་དགྱེས་ས་ན་བསམ་སྟེ་བསམ་མ་རག་དེ་ནས་ཨི་ཟུག་གི་དེ་ནས་ང་དེ་སྔོན་མའང་ཐེངས་གཅིག་གཉིས་སྨན་རིའི་ཨི་ཀ་གཡུང་དྲུང་ལ་རྩེ་དགོན་པ་དེ་ནས་ཐེངས་གཅིག་གཉིས་མཇལ་ཏེ་ཡིན་པིན། དེ་ནས་ཨི་ཀ་ནམ་མཇལ་ནའང་དེ་ནས་མཁན་པོ་ལུང་རིང་གཅིག་པོ་མ་གཏོགས་བཞུགས་ཏེ་མཇལ་ལ་མི་འདུག་པིན། དེ་ནས་བདེན་པ་རང་མཁན་པོ་མི་གཅིག་གིས་དེ་ནས་དགོན་པ་འཛིན་ཅེས་དང་བསྟན་པ་འཛིན་ཅེས་པོ་དེ་ནས་མ་ཧ་ལས་པའི་སྤེ་ར་ཅིག་ཡིན་ནོག་བསམ་མ་རག་དེ་སྣ་ཚོགས་ལ་མཁན་པོ་སྐུ་མདུན་ནས་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་བ་གསོལ་བ་བཏབ་པ་གཞི་བཟུང་དེ་ནས་རིན་པོ་ཆེ་མཆོག་དེ་ནས་དེ་རིང་ཨི་ཀ་གདན་འདྲེན་ཞུ་ཐུབ་དེ་ནོག་དེ་ནས་མཁན་པོ་ལུང་རིང་མཆོག་གང་དེ་ནས་བསོད་ནམས་ཆེ་བསོད་བདེ་ཆེ་སྐལ་པ་བཟང་ཞུ་ཅེས་ཡིན། ནས་མཐའ་དོན་དུ་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ཅེས་དང་རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཡངས་པའི་རྒྱལ་ཁབ་ཀུན་ཏུ་ནམ་མཁའི་གྲུ་ཚུལ་ཐམས་ཅད་ཉེ་བར་ཞི་ནས་བོན་གྱི་བསྟན་པ་མཛད་འཕྲིན་རྒྱས་པའི་སྨོན་ལམ་དང་མཉམ་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ལེ། ལ་དྭགས་ཀྱི་ནང་ལ་རྟེན་གཞི་བྱས་པའི་གཤེན་བསྟན་གཡུང་དྲུང་ལྷ་རྩེ་དགོན་གྱི་ཨ་ནི་རབ་གནས་དབུ་འབྱེད་མཛད་སྒོའི་ཐོག་ལ་ཇི་ལྟར་གསོལ་བ་བཏབ་པ་བཞིན་བཀའ་དྲིན་ཆིབས་བསྒྱུར་བསྐྱངས་མཛད་པའི་ཤེལ་དཀར་གཡུང་དྲུང་བོན་གྱི་བསྟན་པའི་ནང་བཞིན་གྱི་འདི་ས་གནས་ཀྱི་ཀ་བ་སང་གི་མཛད་གཙོ་རྣམ་པ་དབུས་པའི་གི་ད་ལྟའི་ཚོགས་སྡེ་ཁག་གི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཨ་ནི་གང་ལྟར་མང་པོ་ཅིག་ཆིབས་བསྒྱུར་གནང་ཡོད་རེད། དེ་ཚོ་ཚང་མ་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལན་འདི་སྐྱབས་གནས་དགེ་འདུན་གྱི་སྡེ་རེད། མི་མང་རེད། ད་མང་པོ་ཅིག་ཕེབས་ཤོག་རེ་རེ་ནས་མཚན་སྨོས་མ་དགོས་ཤིག་ཨ་ནི་རྣམ་པ་ཚོ་ཚང་མ་ལ་ངས་སྒེར་གྱི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དུས་ཚོད་མང་པོ་མ་བཀག་ཐོག་ནས་ངས་མང་པོ་ག་ཞུ་མ་དགོས་ཐོག་ནས་འདི་གསུང་བཤད་གནང་མཁན་མང་པོ་ཅིག་འདུག་གཙོ་བོ་གལ་ཆེ་ཤོས་དེ་ད་དེ་རིང་འདི་ང་ཚོ་མཛད་སྒོ་འདིའི་ཐོག་ལ་མཉམ་འཛོམས་བྱུང་བ་དེ། ཨ་ནི་གཙོ་བོ་དེ་ད་འདི་གཡུང་དྲུང་ལྷ་རྩེ་དགོན་གྱི་མཁན་པོ་དགེ་བཤེས་ལུང་རིགས་ཉི་མ་རེད། ད་ག་ནང་བཞིན་གྱི་དགོན་པའི་གི་ལྷ་སྡེ་མི་མང་རྣམ་པའི་གི་དཀའ་ལས་སྐུ་ཚེགས་མང་པོ་ཅིག་བསྐྱོན་བྱས་ནས་ཨ་ནི་དེ་རིང་གི་ང་ཚོ་མཉམ་དུ་འཛོམས་བྱས་ནས་མཛད་སྒོ་དེ་ཚོགས་རྒྱུ་བྱུང་བ་རེད། འདི་གི་མཛད་སྒོ་འདི་ད་ང་ཚོ་ཡ་ལོ་རྒྱུས་ཀྱི་ཐོག་ལ་ཚད་མེད་ཅིག་བལྟས་པ་ཡིན་ན། ཧ་ཅང་གི་གནད་འགག་ཆེན་པོ་ཅིག་དང་། འདིར་ཁྱད་པར་དུ་ལ་དྭགས་འདི་ལ་ས་གནས་འདི་ལ་ཡ་ལོ་རྒྱུས་ཀྱི་ཐོག་ལ་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་ཅིག་ཨ་ནི་ང་ཚོ་དེ་རིང་འདི་མཛད་སྒོ་འདི་སྤོབས་པ་ཆེན་པོའི་ཐོག་ལ་ཞུ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། དེ་གང་ཡིན་ཟེར་ན། ད་ལ་དྭགས་ཟེར་དུས་རྩ་བའི་གི་ཁོ་ལོ་རྒྱུས་ཀྱི་གཉན་འཕྲང་དང་ལོ་རྒྱུས་ཀྱི་བརྒྱུད་རིམ་མང་པོ་ཅིག་བཤད་ཡོད་དེ་ནི་ཡིན་ན་ད་འདིའི་གི་ཆ་ལ། སྐད་ཀྱི་ཐོག་ལ་ཡིན་ན་འདྲ། ས་གནས་ཀྱི་ཅིག་ཆོས་ལུགས་གོ་ཐབས་ག་འདྲའི་གི་ཐོག་ནས་བསམ་བློ་བསྐུར་བ་ཡིན་ན། ཨ་ནི་སྔ་མའི་གི་ད་ང་ཚོ་ལོ་རྒྱུས་ཡ་ཕྱི་མ་བལྟས་ནས་སྐད་ཆ་བཤད་པ་ཡིན་ན། དངོས་གནས་ཅིག་ཞང་ཞུང་ཟེར་ཡ་དེ། ད་ཞང་ཞུང་དེ་ཞང་ཞུང་གི་ཅིག་སྡེ་གི་དབང་དུ་ཁྱབ་ཁོངས་དབང་དུ་བསམ་བློ་བསྐུར་བ་ཡིན་ན་འདྲ། ཅིག་རྒྱལ་ཁབ་ཀྱི་དབང་དུ་བསམ་བློ་བསྐུར་བ་ཡིན་ན་འདྲ་ཧ་ཅང་གི་རྒྱ་ཆེན་པོ། ད་ཞང་ཞུང་གི་རྒྱལ་ཁབ་18་ཟེར་ཡ་དང་དེའི་གི་སྡེ་འབངས་ཡིན་ན། ཅིག་ཞང་ཞུང་ཁྲི་སྡེ་18་ཟེར་ཡ་གི་དེ་འདྲའི་གི་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད། དེའི་གི་ལོ་རྒྱུས་དེ་ཚོ་ཡིན་ན། ཅིག་ང་ཚོ་བཤད་ཡ་ཙམ་མ་ཡིན་པ། དེ་རིང་ཁ་སང་གི་ཅིག་གནའ་རྫས་རྟོག་ཞིབ་འདི་འདྲའི་གི་ཐོག་ལ་ཡིན་ན་བརྒྱུད་རིམ་མང་པོ་ཅིག་ཡོད་རེད་ལ། ཅིག་ས་གནས་ཀྱི་ཅིག་ཡིན་ན་འདྲ་མི་མང་གི་ཅིག་ཆ་ལུགས་གོ་ཐབས་དེ་འདྲའི་གི་ཐོག་ལ་ཡིན་ན་ཁོ་དཔང་རྟགས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་གི་ལོ་རྒྱུས་དེ་དང་ཅིག་ས་ཁྱོན་དེ་དང་དེ་རིང་གི་འདི་གཡུང་དྲུང་ལྷ་རྩེ་དགོན་བོན་པོ་གི་དགོན་པ་འདི་དང་འབྲེལ་བ་ཧ་ཅང་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། དེ་ནས་མར་ད་ང་ཚོ་བསམ་བློ་འཁོར་བ་ཡིན་ན་བོད་བཙན་པོའི་གི་དུས་སྐབས་ཡིན་ན་འདྲ། ད་ང་ཚོ་སྟོད་མངའ་རིས་སྐོར་གསུམ་ཟེར་ཡག་གི་དེའི་གི་ཁྱབ་ཁོངས་སུ་གཏོགས་བསྡད་པ་དེ་འདྲའི་གི་སྐོར་ལོ་རྒྱུས་མང་པོ་བཤད་ཡོད་རེད། ད་ང་འདི་ནས་ལོ་རྒྱུས་མང་པོ་རེ་རེ་ཞུ་མ་དགོས་པ་ཅིག་གང་ལྟར་དེ་འདྲའི་གི་གནས་སྟངས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདིའི་གི་ཅིག་དངོས་གནས་དྲང་གནས་ང་ཚོ་ཅིག་དུས་ཚོད་ཀྱི་འགྱུར་རིམ་མང་པོ་ཅིག་ལ་མང་པོ་ཅིག་ཕྱིན་ཡོད་རེད། དེ་ནི་ཡིན་ན་དེའི་གི་ནང་ལོགས་ལ་ཅིག་ཆབ་སྲིད་རེད། ཨ་ནི་ཅིག་བརྒྱུད་རིམ་སྤྱི་བཏང་ང་ཚོ་ཅིག་བོད་ཙམ་མ་ཡིན་པ་འཛམ་བུ་གླིང་གི་ཐོག་ནས་ཁོ་ལོ་རྒྱུས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་ཡ། ཁོ་མཚམས་མཚམས་ལ་ཅིག་རླབས་ཆེན་པོ་ཅིག་ཆགས་ཡ། མཚམས་མཚམས་ལ་ཉག་ཕྲ་བོ་ཅིག་ཆགས་ཡ། ཁོ་བརྒྱུད་རིམ་མང་པོ་ཅིག་ཡོད་རེད། ཁོ་རྟག་པ་བརྟན་པ་གང་ཡང་མེད་དུས། བྱས་ཙང་དེ་འདྲ་ཡིན་དུས་དེའི་གི་ང་ཚོ་ཞང་ཞུང་ཡིན་ན་འདྲ། བོད་ཡིན་ན་འདྲ། དེ་འདྲའི་གི་གནས་སྟངས་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ཨ་ནི་ད་འདིའི་གི་གནས་སྟངས་འདི་འདྲ་ཅིག་གི་ཐོག་ལ་སླེབས་ཡོད་རེད། བྱས་ཙང་དེ་ཡིན་དུས་ད་ང་ཚོ་སྤྱི་བཏང་གི་ཅིག་ཁོ་ཆེ་ས་ཆུང་ས་དེ་ཡ་ཆེ་ས་ནང་ལ་ཐིམ་འགྲོ་ཡ། ཨ་ནི་ཆེན་པོ་དེ་གི་ཆུང་ཆུང་དེ་ལ་དབང་སྒྱུར་བྱེད་འགྲོ་ཡ། དེ་འདྲའི་གི་ཁོ་མང་པོ་ཅིག་ཡོད་རེད། དེ་ཡིན་ན་ལོ་རྒྱུས་ཟེར་ཡ་དེ་ག་དུས་ཡིན་ན་ཁོ་སུ་གང་གི་ནག་སེལ་སྤོང་དུ་མེད་པ་ཅིག་དང་བསྒྱུར་དུ་མེད་པ་ཅིག་ཁོ་དེ་ལོ་རྒྱུས་རང་གི་ཁོ་བདེན་དཔང་དང་དུ་དེའི་སྟེང་ལ་ཁ་གྲག་དགོས་རེད། བྱས་ཙང་དེ་ཡིན་དུས་ང་ཚོ་དེ་རིང་འདིའི་གི་མཛད་སྒོ་འདི་དང་ཨ་ནི་གི་ཅིག་ཡར་ཕྱི་མིག་བལྟས་པ་ཡིན་ན་ལོ་རྒྱུས་དང་ཡར་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་དང་ཨ་ནི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་རྒྱུ། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་དགོས་རེད། དེ་རྣམ་པ་ཚོ་ཅིག་ཞུས་ན་བསམ་སོང་། དེ་ཡིན་དུས་ད་དེ་རིང་འདི་ལ་གཙོ་བོ་ངས་ཞུ་ཡ་ལ། འདི་ར་ས་གནས་འདི་ལ་བཞུགས་བསྡད་མཁན་གྱི་ད་གཙོ་བོ་ད་ལྟ་དགོན་པའི་གི་མཁན་པོ་རེད། ད་ནང་བཞིན་གྱི་འདིའི་གི་ཅིག་ ཡང་ད་བོན་པོའི་གི་ཅིག་གང་ལྟར་འདིའི་གི་ཆ་ཤས་ཅིག་ལ་ཡ་ཁོ་ཞབས་འདེགས་ཞུ་བསྡད་ཡ་ཅིག་ལ་ཁོ་ཆགས་བསྡད་པ་དེ་ང་ཚོ་ཞུ་མ་དགོས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྩ་བའི་གི་ཅིག་ལ་དྭགས་ད་ལྟ་གོང་དུ་དགོན་པ་ཚོགས་པའི་གི་ཚོགས་གཙོ་གིས་གསུངས་སོང་། དངོས་གནས་ལ་དྭགས་ནང་ལ་ཆ་མཚོན་པ་ཡིན་ན་ཅིག་ང་ཚོ་ཅིག་ནང་པའི་གི་ཆོས་བརྒྱུད་ཆོས་ལུགས་ཙམ་མ་ཡིན་པ། དེ་ལས་གཞན་པའི་གི་ཅིག་ཁ་ཆེ་ལ་སོགས་པའི་གི་ཆོས་བརྒྱུད་མང་པོ་ཅིག་གི་མཉམ་གནས་ཀྱི་ཐོག་ནས་ཕྱག་ལས་གནང་གི་ཡོད་པ་དང་། མཉམ་གནས་ཀྱི་ཐོག་ལ་ཅིག་འགྲོ་གི་ཡོད་པ། ཕན་ཚུན་གཅིག་གཅིག་ལ་ཅིག་དངོས་གནས་གུས་བཀུར་དང་བརྩི་མཐོང་དེ་འདྲའི་མང་པོ་ཅིག་གནང་དགོས་གསུངས་སོང་། ང་ཡིན་པ་ཡིན་ན་དེའི་གི་ཐོག་ལ་དངོས་གནས་ཅིག་སོ་སོ་ཡིན་ན་འདི་སྔོན་མ་འདི་ལ་གཞུང་འབྲེལ་ཐོག་ལ་བཅར་རྒྱུ་བྱུང་སོང་ལ། དེའི་གི་ཐོག་ལ་བསམ་བློ་བསྐོར་བ་ཡིན་ན་དངོས་གནས་ལ་དྭགས་འདྲ་བོ་ཡིན་ན་གཞན་དང་མ་འདྲ་བ་གི་ས་གནས་ཅིག་ཆགས་བསྡད་ཀྱི་འདུག་བསམ་ཡག་གི་དེ་འདྲའི་ཚོར་བ་ཆེན་པོ་བྱུང་སོང་། དེ་ཡིན་དུས། དེ་འདྲ་ཡིན་དུས་ང་ཚོ་ཅིག་ད་ཚང་མས་ཀྱི་བཤད་དགོས་རེད། ང་ཚོ་འཆམ་མཐུན་དང་མཉམ་གནས། ཨ་ནི་ཅིག་ཆོས་ལུགས་ཕན་ཚུན་བར་དུ་ཡིན་ན་ཅིག་དངོས་གནས་དྲང་གནས་གུས་བཀུར་དང་བརྩི་འཇོག་དེ་འདྲའི་མང་པོ་ཅིག་གསུང་དགོས་རེད། དེ་ཡིན་ན་ད་གསུང་བ་ཙམ་མ་ཡིན་པ་ཅིག་རང་རང་སོ་སོ་ནས་ཅིག་འགོ་བཙུགས་དགོས་ཡ་དང་། དེ་འདྲའི་གི་ཐོག་ལ་ཅིག་དངོས་གནས་ཅིག་ཕན་ཚུན་གཅིག་གཅིག་ལ་ཡིན་གཅིག་མིན་འབྱོར་དུ་དགོས་ཡ་དང་། གཅིག་གཅིག་ལ་འབྱོར་ནས་དགོས་ཡ་དེ་འདྲའི་གནས་སྟངས་གང་ཡང་མ་རེད། སོ་སོ་རང་རང་ག་རེ་ཡིན་པ་དེ་ཁོ་དཀར་པོ་དཀར་པོ་རང་གནས་དགོས་རེད་ལ། ནག་པོ་ནག་པོ་རང་གནས་དགོས་རེད། དེ་འདྲའི་ཐོག་ནས་རང་རང་སོ་སོའི་གི་ག་རེ་ཡིན་པ་ཐོག་ལ་གསུངས་པ་ཡིན་ན། ཨ་ནི་ཁོ་དེ་རྒྱུ་མཚན་གཅིག་དང་། ཨ་ནི་ཁོ་བདེན་དོན་གཅིག་ཡོད་རེད། གཅིག་ང་ཚོ་འཇིག་རྟེན་མི་ཡི་གི་ཐོག་ལ་བསམ་བློ་བསྐོར་བ་ཡིན་ན། མི་གི་མི་གཞི་རང་ཚུགས་ཅིག་ཟེར་ཡ་ཟེར་ཡོད་རེད། དེའི་ཐོག་ལ་ཁོ་བསམ་བློ་བསྐོར་ས་ཅིག་ཆགས་བསྡད་ཡོད་རེད་ལ། དེ་གཅིག་མིན་གཉིས་ཀྱི་ང་ཚོ་གཅིག་ཡག་པོ་རེད། གཅིག་སྡུག་པོ་རེད། ཡིན་གཅིག་མིན་གཉིས་གཅིག་ཡག་པོ་གཅིག་ལ་གཞན་པ་གཅིག་ལ་འབྱོར་དུ་དགོས་ཡ་དེ་འདྲའི་གི་གནས་སྟངས་གང་ཆགས་ཀྱི་མེད། རང་རང་སོ་སོ་ག་རེ་ཡིན་པ་དེ་ཨ་ནི་མ་ཉམས་རྒྱུན་འཁྱོངས་བྱེད་དགོས་ཡ་དང་། དེ་འདྲའི་བྱས་པ་ཡིན་ན་ང་ཚོ་གཅིག་ཁོ་ཆོས་ཀྱི་ཐོག་ལ་བསམ་བློ་བསྐོར་བ་ཡིན་ན་འདྲ། འཇིག་རྟེན་གྱི་ཐོག་ལ་བསམ་བློ་བསྐོར་བ་ཡིན་ན་འདྲ། ག་འདྲ་ཡིན་ན་ཁོ་ཅིག་ཚུལ་དང་མཐུན་པ་ཅིག་ཨ་ནི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་རྣམ་པ་ཚོ་འདིའི་གི་ས་གནས་འདི་ལ་ཡིན་པ་ཡིན་ན་ད་ག་ནང་ཅིག་གནང་བསྡད་ཡ་ཅིག་དང་ནམ་རྒྱུན་ངོས་འཛིན་ཞུ་བསྡད་ཀྱི་ཡོད་ལ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་ང་ཚོ་ནང་པ་ཙམ་མ་ཡིན་པ་གི་ཅིག་ཆོས་བརྒྱུད་ཆོས་ལུགས་མང་པོ་ཅིག་གི་ཐོག་ལ་ཅིག་དངོས་གནས་ཅིག་དེ་འདྲའི་གི་ཐོག་ལ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་རབ་དང་རིམ་པ་མང་པོ་ཅིག་ཕབ་རེད། ད་འདིའི་ཆ་ལ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ང་ཚོ་ཆོས་བརྒྱུད་ཀྱི་ཐོག་ལ་བསམ་བློ་བསྐོར་བ་ཡིན་ན། ད་ལྟ་བར་དུ་ཡང་ལོ་རྒྱུས་ལ་ཕྱི་མིག་བལྟས་པ་ཡིན་ན་དཀའ་ངལ་གཉན་འཕྲང་མང་པོ་ཅིག་ལ་དེའི་ཐོག་ལ་ང་ཚོ་ལོ་རྒྱུས་ནང་མང་པོ་ཅིག་ལ་ཁ་གྲག་གི་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཡིན་པ་ང་ཚོ་ཚང་མ་ཅིག་མཉམ་གནས་དང་། ཨ་ནི་ཅིག་དེ་ཙམ་མ་ཡིན་པ་གི་གཞན་གྱི་ཅིག་ཆོས་ལུགས་ད་ཁ་ཆེ་ཡེ་ཤུ་ལ་སོགས་པའི་གི་ཆོས་ལུགས་ཚང་མ་མཉམ་གནས་ཐུབ་ཡག་གི་དེ་འདྲའི་མང་པོ་ཅིག་བཀའ་སློབ་ལམ་སྟོན་ཕེབས་པ་རེད་ལ། ཨ་ནི་ད་ལྟའི་གི་དུས་ཚོད་ལ་བསམ་བློ་བསྐོར་བ་ཡིན་ན་དེ་འདྲའི་གི་ཐོག་ལ་གྲུབ་འབྲས་ཆེན་པོ་ཐོན་བསྡད་པ་ཅིག་ལ་སོ་སོ་ཡིན་ན་ངོས་འཛིན་ཞུ་གི་ཡོད་ལ། ཨ་ནི་མ་འོངས་པ་ཡིན་ན་ཅིག་ཚང་མས་གི་དངོས་གནས་དྲང་གནས་ཅིག་རང་འགན་རང་འཁུར་བྱེད་དགོས་ཡ། དེ་ཚོའི་ཐོག་ལ་ཅིག་ཁ་དང་ཚིག་ཙམ་མ་ཡིན་པ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་སེམས་གཏིང་ནས་ཨ་ནི་དེ་འདྲའི་ཐོག་ལ་ཕར་ཚུར་ཅིག་གུས་བཀུར་དང་བརྩི་འཇོག་དང་མཉམ་གནས་བྱས་པ་ཡིན་ན། ང་ཚོ་ཚང་མ་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ནུས་པ་གོང་འཕེལ་ག་འདྲས་ཅིག་གཏོང་དགོས་ན། ཨ་ནི་དེ་འདྲའི་ཐོག་ལ་ཁོ་གྲུབ་འབྲས་ཐོན་གྱི་ཡོད་པ་ཅིག་ད་དེ་གསལ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་སྤྱིར་བཏང་གི་ད་ནི་ངས་འདི་ནས་ཀྱི་ཅིག་ད་ལ་དྭགས་ལ་གནས་བསྡད་པའི་གི་ཅིག་ཆོས་ལུགས་ཁག་ཡིན་ན་འདྲ། མི་མང་རྣམ་པ་ཡིན་ན་འདྲ། ག་འདྲས་ཅིག་ལ་ངས་ཤོད་དགོས་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་རྣམ་པ་ཚོ་ད་ལྟ་བར་དུ་ཅིག་དངོས་གནས་ཀྱི་ཅིག་དེ་འདྲའི་གི་ཐོག་ལ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཨ་ནི་གོམ་པ་སྤོ་བྱས་ནས་ཨ་ནི་ད་ལྟ་བར་དུ་ཕེབས་བསྡད་པ་རེད་ལ། མ་འོངས་པ་ཏན་ཏན་རྣམ་པ་ཚོ་དེའི་ཐོག་ལ་ཕེབས་ཀྱི་རེད་ལ། ཨ་ནི་དེ་ཡིན་དུས་དེ་འདྲའི་གི་ཐོག་ལ་ཅིག་གང་ལྟར་ངས་ཅིག་ད་ལྟ་འདི་ནས་ཅིག་དཀར་པོ་ཅིག་ལ་ནན་ཏན་ཟེར་བའི་དཔེ་ལྟར་ཨ་ནི་ཚིག་ཁ་ཤས་ཅིག་ས་མིག་མ་གཏོང་ཙམ་ཅིག་ཞུ་གི་ཡོད་ལ། ད་ཁྱད་པར་དུ་ཅིག་ང་ཚོ་འདི་ལ་གནས་བསྡད་མཁན་ད་ལྟ་གོང་དུ་ཞུས་པ་ཡིན་ལ། ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ད་དགོན་པ་འདིའི་གི་ཁྱབ་ཁོངས་སུ་གཏོགས་པའི་གི་ཅིག་ལྷ་སྡེ་མི་མང་ཡིན་ན་དངོས་གནས་ཅིག་ད་སུ་ངས་འདི་ནི་རྩ་བའི་གི་ཞུ་དགོས་ཡ་གི་ཡོད་མ་རེད། དེ་ཡིན་ད་ཚང་མས་གི་ཅིག་སོ་སོ་རང་རང་གི་ཅིག་ཕ་ཆོས་ཟེར་ན་མི་འདུག་སོ་སོ་རང་རང་གི་ཅིག་ལོ་རྒྱུས། སོ་སོ་རང་རང་གི་ཡོང་ཁུངས་ག་འདྲ་ཡིན་པ་དེ་ངོ་ཤེས་པའི་ཐོག་ནས་ཨ་ནི་ཕེབས་ཐུབ་པ་ཡིན་ན་ཨ་ནི་དེ་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དེ་འདྲའི་གི་ཐོག་ལ་བྱས་པ་ཡིན་ན་ང་ཚོ་ཅིག་ཆོས་ཀྱི་ཐོག་ལ་ཡིན་ན་འདྲ། ཅིག་བོད་མི་རིགས་ཀྱི་ཐོག་ལ་དངོས་གནས་རླབས་ཆེན་གྱི་མཛད་པ་ཅིག་བསྐྱངས་བསྡད་པ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་དེའི་ཐོག་ལ་བཀའ་སློབ་ལམ་སྟོན་མང་པོ་ཕེབས་པ་རེད། རང་རང་སོ་སོའི་གི་ཆོས་ལུགས། རང་རང་སོ་སོའི་གི་རིག་གཞུང་ག་འདྲས་ཅིག་ཡིན་པ་ན་དེ་རང་རང་སོ་སོ་གི་བདག་པོ་རྒྱག་དགོས་ཡ། དེ་ཅིག་མ་ཉམས་རྒྱུན་འཁྱོངས་བྱེད་དགོས་ཡ། དེ་འདྲའི་གི་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད་ལ། ཨ་ནི་ང་རང་ཚོ་ཡིན་ན་དེའི་གི་ཐོག་ནས་སོ་སོ་རང་རང་གི་ཅིག་ད་ལྟ་བར་དུ་འདི་ད་ས་གནས་འདིའི་གི་དགོན་པ་འདིའི་གི་ཁྱབ་ཁོངས་གཏོགས་པའི་ཅིག་ད་ང་ཚོ་བོན་པོའི་གི་ཅིག་ལྷ་སྡེ་མི་སྡེ་སུ་འདྲ་ཅིག་ཡིན་ན་དེའི་ཐོག་ལ་ཕེབས་ཡོད་རེད་ལ། མ་འོངས་པ་དེ་ཚོ་ཐོག་ལ་ཡིན་ན་ད་རྣམ་པ་ཚོ་གཞན་པ་ཅིག་གི་ཅིག་རོགས་པ་ཅིག་བཏང་ཡ་དང་ཅིག་ཧ་ཅང་གི་ཅིག་དེ་འདྲ་ཡོད་མེད་མི་ཤེས། དེ་ཡིན་ན་རྣམ་པ་ཚོ་གི་དངོས་གནས་དྲང་གནས་ཅིག་རང་འགན་རང་འཁུར་གནང་ནས་ད་ལྟ་བར་དུ་གནང་བསྡད་ཡོད་རེད་ལ། མ་འོངས་པ་ཡིན་ན་འདི་འདྲའི་གི་ཐོག་ལ་ཅིག་མི་ཉམས་རྒྱུན་འཁྱོངས། ཨ་ནི་ཅིག་ག་འདྲས་ཅིག་གནང་དགོས་དགོས་ན་རྣམ་པ་ཚོ་གི་འགན་འཁུར་བ་ཡིན་ན་དེ་ལ་ཡང་གྲུབ་འབྲས་རྒྱ་ཆེན་པོ་ཅིག་མཐོང་གི་ཡོད་པ་དང་། ཨ་ནི་དེའི་ཐོག་ལ་ཅིག་རླབས་ཆེན་པོའི་གི་ཅིག་ཞབས་ཕྱི་སྒྲུབ་ཐུབ་ཀྱི་ཡོད་པ་དེ་ང་ཚོ་ཚང་མས་གསལ་པོ་གསལ་རྐྱང་རེད་ཟེར། དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོ་མ་འོངས་པ་དེའི་ཐོག་ལ་ཨ་ནི་རང་འགན་རང་འཁུར་གནང་རོགས་གྱིས། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་མ་གཏོགས་དམིགས་བསལ་གྱི་ད་འདི་འདྲ་མང་པོ་ཅིག་ཞུས་བསྡད་པ་ཡིན་ན་ཨ་ནི་ས་མིག་མང་པོ་ཅིག་བཀག་བསྡད་ཀྱི་འདུག་ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་ཐུགས་རྗེ་ཆེ། ད་དེ་ནས་ག་རེ་ཟེར་ན་དེ་རིང་གི་དངོས་གནས་འདིའི་གི་ཐོག་ནས་ཅིག་ད་ཅིག་ཆོས་ལུགས་ཁག་ཡིན་ན་འདྲ། ད་ག་ནང་བཞིན་ཁྱད་པར་དུ་ལ་དྭགས་ཀྱི་ཅིག་དངོས་གནས་ད་ལྟ་གོང་དུ་མཛད་གཙོ་རྣམ་པ་ཡིན་ན་འདྲ། གང་ལྟར་འདི་འདྲའི་ཅིག་མང་པོ་ཅིག་གི་ཅིག་དངོས་གནས་ཐུབ་དབང་སྡོང་གྲོགས་རེད། ད་ག་ནང་བཞིན་གྱི་དེ་ལ་ད་བླ་གྲྭ་མང་པོ་ཅིག་ཕེབས་བྱས་ནས་ད་ག་ནང་བཞིན་གྱི་ཅིག་མི་མང་མང་པོ་ཅིག་མཉམ་ཞུགས་གནང་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐོག་མར་དེ་ལ་ཡ་ལྷ་བཅས་སྲིད་ཀྱི་གཙུག་རྒྱན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་བོད་གངས་ཅན་ལྗོངས་ལ་ཆོས་དང་རིག་གཞུང་ལོ་རྒྱུས་རིང་ཤོས་ཤིག་དང་། ལོ་རྒྱུས་རང་བཞིན་ལྡན་པའི་གཡུང་དྲུང་བོན་གྱི་ཨ་ནི་ལ་དྭགས་ལ་ཨ་ནི་གཡུང་དྲུང་ལྷ་རྩེ་དགོན་གྱི་རྟེན་དང་བརྟེན་པར་བཅས་པ་ལེགས་པར་གྲུབ་པའི་བཀྲ་ཤིས་པའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཨ་ནི་ཆིབས་བསྒྱུར་བསྐྱངས་གནང་བའི་སྐུ་མགྲོན་གྱི་གཙོ་བོ་སྐྱབས་རྗེ་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་རྒྱལ་བ་སྨན་རིའི་ཁྲི་འཛིན་34་པ་རིན་པོ་ཆེ་མཆོག་གིས་དབུས་པའི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཨ་ནི་མཛད་གཙོ་རྣམ་པ་དང་། དེ་བཞིན་དུ་སྐུ་ཚབ་རྣམ་པ། ཨ་ནི་མདོར་ན་ད་རེས་འདིར་ཕེབས་པའི་སྐུ་མགྲོན་ཡོད་དོ་ཅོག་ལ་ལྷན་ཅིག་ཏུ་བསུ་བའི་ཐོག་ནས། ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་དང་། དེ་བཞིན་དུ་རྒྱ་ཕྱི་ནང་གང་ས་ནས་ཕེབས་པའི་ཨ་ནི་མི་མང་རྣམ་པ་ཚང་མ་ལ་ཡང་ད་ལན་གུས་པས་རྒྱལ་བ་བཀའ་བརྒྱུད་པ་ཡོངས་ཀྱི་ཚབ་བྱས་ནས་བཅོས་མ་མ་ཡིན་པའི་སྙིང་དབུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་སྤྱིར་བཏང་ཁ་སང་ང་རང་དེ་ལ་ཡ་སྤྲོ་འཆམ་གྱི་རྣམ་པ་འདྲ་ཞིག་ལ་བྱས་ནས་ལས་དང་སྨོན་ལམ་གྱི་སྟབས་ལེགས་པར་ཅིག་ལ་ཡ་ད་རེས་སྐལ་བ་བཟང་པོ་བྱས་བྱས་ནས་དེ་འདྲའི་མཛད་སྒོ་ཅིག་གི་ཐོག་ལ་ཡ་མཉམ་ཞུགས་བྱེད་རྒྱུ་བྱུང་སོང་། དེ་དཔེ་དགའ་བོ་བྱུང་ཞུ་ཡ་ཡིན། དེ་ནས་དགོན་པ་འདིའི་གི་ཨ་ནི་འགན་ཁུར་མཁན་ཕྱག་ལས་གནང་མཁན་མཁན་རིན་པོ་ཆེ་ལུང་རིགས་སྙིང་པོ་མཆོག་གིས་དཀའ་བ་ཁྱད་དུ་བསད་ངལ་བ་དང་དུ་ལེན་བྱས་ནས་དེ་འདྲའི་གི་སྦྱིན་པ་གནང་བྱས་པ་དེ་ལ་ཡ་དངོས་གནས་དཔེ་ཧ་ལས་ཡ་རེད། མ་གཏོགས་ས་ཆ་འདི་འདྲ་ཅིག་ལ་ཡ་ཕྱག་ལས་གནང་ཡ་དང་དེ་འདྲའི་དགོན་པ་བཞེངས་ཡ་ལས་སླ་བོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཁོང་ཙམ་མ་ཡིན་པའི་གི་ཁོང་གི་ནང་མི་སྤུན་ཀྱག་ཉེ་འབྲེལ་ལྟོས་བཅས་རྣམས་དང་། དེ་བཞིན་དུ་ཨ་ནི་བོན་གྱི་ཨ་ནི་འབྲེལ་ཡོད་མི་མང་མང་པོ་ཅིག་གིས་ཡ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ངོ་རྒོལ་རྒྱག་འདོད་མེད་པའི་ཐོག་ལ་ཡ་ཧ་ལས་ཡག་གི་ཕྱག་ལས་དེ་འདྲ་གནང་བསྡད་ཤག་དེ་ཡིན་ཙང་ལ་དེ་ལ་དངོས་གནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡོད་འདོད་པ་བྱུང་སོང་། སྤྱིར་བཏང་གི་ང་རང་འདི་ནས་མར་སྐད་ཆ་བཤད་ཡ་ལ་སྤོབས་པ་འདྲ་བོ་ཞིག་ཞེ་དྲག་སླེབས་ཀྱི་མི་འདུག་ཉིན་མཚན་བསྟུད་མར་བྱས་ནས་ཕྱག་ལས་ནས་ལས་ཀ་བྱས་བསྡད་མཁན་ཁོང་རྣམ་པ་འདི་ནས་མར་ཅིག་གསུངས་བཞག་ན་མྱོང་བ་དང་ཉམས་མྱོང་ཐོག་ནས་ཡག་གི་མེད་འགྲོ་བསམ་པ་འདྲ་བོ་བྱུང་སོང་། ཡིན་ན་ཡང་ང་རང་ད་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ལ་ཡ་སྐད་ཆ་ཅིག་མ་བཤད་རང་བཞིན་ཤོད་དགོས་ར། སྤྱིར་བཏང་ད་བོན་པོ་དེ་ལོ་རྒྱུས་རིང་པོ་རྒྱ་ཆེན་པོ་རེད། ད་ལྟའི་གནས་སྟངས་ཡིན་ན་ཡང་དངོས་གནས་ཧ་ལས་ཡག་པོ་འདུག་ང་འདྲ་བོ་ཆ་བཞག་ན་བོན་པོ་གི་གནས་སྟངས་དང་དེ་ཚོ་གི་ལོ་རྒྱུས་ཞེ་དྲག་སྔན་མ་ཡིན་ན་ཨ་ནི་ཆ་རྒྱུས་འདྲ་བོ་དང་རྒྱུས་མངའ་ཞེ་དྲག་མེད། ད་ལོ་གི་ཆ་ལ་ཡིན་ན་ཡང་ཁ་སང་སྔན་མ་ཨ་ནི་ཁེ་ན་ཌ་རེད། ཨ་རི་རེད། ཨ་རི་གི་ས་གནས་མི་འདྲ་བ་མང་པོ་ཅིག་དེ་འདྲ་འགྲོ་ཡིན། འགྲོ་བའི་སྐབས་ལ་ཡིན་ན་ཡང་བོན་པོ་གི་ལྷ་སྡེ་མི་སྡེ་མང་པོ་ཅིག་གི་བར་ལ་འབྲེལ་འདྲིས་དང་མཉམ་འབྲེལ་བྱས་མཉམ་དུ་ཅིག་སེམས་ཐག་ཉེ་བོའི་ཐོག་ལ་དེ་འདྲ་ཅིག་ཆ་རྒྱུས་རྒྱུས་མངའ་ཡོད་པ་འདྲ་བྱུང་སོང་། ཁོ་རང་གི་ཚོ་གི་དངོས་གནས་ཀྱི་ལྷག་བསམ་རྣམ་དག་གིས་སོ་སོའི་གི་མེ་ཏོག་གང་ལ་ཕོག་པའི་ལྷ་ཁང་བསྟན་པ་དགོན་པ་བླ་མ་དེ་དག་ཐམས་ཅད་ལ་ཡང་སེམས་པ་གཏིང་ནས་ཡ་ཨ་ནི་དད་འདུན་དང་རང་ཚུགས་བརྟན་པོ་དེ་འདྲ་གནང་བསྡད་པ་ཅིག་དེ་འདྲ་ཆགས་བསྡད་ཤག་ཁ་སང་ང་ལ་དྭགས་འདི་སླེབས་སྐབས་ལ་ཡིན་ན་དེ་ནང་བཞིན་རེད་ཤག་ད་དེ་ཚོ་སྤྱི་བཏང་གི་རྒྱུ་དང་རྐྱེན་རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་ཡོང་ཡ་མ་རེད། རྒྱུ་དང་རྐྱེན་ང་རང་བསམ་པ་འདྲ་བོ་བྱས་པ་ཡིན་ན་སྐྱབས་རྗེ་རྣམ་པ་སྨན་རིའི་ཁྲི་འཛིན་33་པ་ཞིང་གཤེགས་དང་ད་ལྟ་ཁྲི་འཛིན་པ་བཞུགས་བསྡད་པ་ཁོང་རྣམ་པ་གི་ཐུགས་རྗེ་བྱིན་རླབས་དང་སོ་སོའི་གི་ལས་དབང་དང་བསོད་ནམས་ལ་སོགས་པ་ལ་བརྟེན་ནས་དེ་འདྲའི་བྱུང་བ་ཅིག་རེད་བསམ་པ་བྱུང་སོང་། དེ་འདྲ་རྩ་ནས་རྒྱ་ཕྱི་ནང་གང་སར་ནས་གནས་བསྡད་པའི་བོན་པོའི་ལྷ་སྡེ་མི་སྡེ་ཐམས་ཅད་ལ་ཡང་ རྗེས་སུ་ཡི་རང་དང་ཨ་ནི་བསྔགས་བརྗོད་དེ་རིང་གོ་སྐབས་འདི་བརྒྱུད་བྱས་ནས་ཨ་ནི་ཞུ་གི་ཡོད། དཔེར་ན་ད་ཁ་སང་དེ་རིང་ཕྱི་རྒྱལ་ཁག་ནས་ཕེབས་བསྡད་པའི་ད་གིན་མཁན་རིན་པོ་ཆེ་ལུང་རིགས་ཉི་མ་གིས་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཉིན་མཚན་བསྟུད་མར་གྱི་དང་པོ་སྐུ་ཕྲེང་གི་དེ་ཡིན་ན་ཡང་སོ་སོའི་ནང་ནང་བཞིན་གྱི་ཕྱག་ལས་གནང་བསྡད་པ་དེ་ཚོ་མཐོང་འོང་དུས་ག་ལ་ཡང་སོ་སོ་ཡིན་ན་ཀྱི་སྤོབས་པ་སྐྱེ་དགོས་ཡ་འདྲ་བྱུང་སོང་། དེ་ཡིན་ཙང་ནི་རྣམ་པ་ཚོ་མ་འོངས་པ་ཡིན་ན་མུ་མཐུད་ནས་ཨ་ནི་དེ་འདྲ་ཅིག་གནང་རོགས་གནང་ཨ་ནི་ཞུ་ཡ་དང་པོ་དེ་ཡིན། དེ་ནས་སྤྱིར་བཏང་བཀའ་བརྒྱུད་པ་འདྲ་ཆ་བཞག་པ་ཡིན་ན། ང་ཚོ་བོན་པོ་དང་འབྲེལ་བ་ཆེན་པོ་ཡོད་རེད། ང་རང་ཡིན་ན་ཕ་ཡུལ་སྡེ་དགེ་རེད། སྡེ་དགེ་གི་མཁས་དབང་མང་པོ་ཅིག་གིས་ཡང་བོན་གྱི་ལོ་རྒྱུས་དང་རྒྱལ་རབས་དང་བོན་གྱི་ག་རེ་གནས་སྟངས་ཡིན་པ་དེའི་ཐོག་ལ་ཡང་ཨ་ནི་ཡིག་ངག་མང་པོའི་གི་ཐོག་ལ་འཛམ་གླིང་འདིའི་ཐོག་ལ་ཡང་ས་གྲགས་གནམ་གྲགས་བྱས་བསྡད་ཅིག་ཆགས་བསྡད་རེད། དེ་བཞིན་དུ་ཡང་རྒྱལ་དབང་ཀརྨ་པ་སྐུ་གོང་མ་རང་བྱུང་རིག་པའི་རྡོ་རྗེ་མཆོག་དང་། ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་རྣམ་པ་ཁོང་རྣམ་པ་ཚོ་ཡིན་ན་ཡང་དུས་ཚོད་གཉན་འཕྲང་གི་སྐབས་ལ་ཡང་བསྟན་པ་སྤྱི་དང་བྱེ་བྲག་གི་ཐོག་ལ་ཐུགས་འགན་ཆེ་བཞེས་བྱས་བྱས་ནས་ནང་མི་གཅིག་གི་སྤུན་ཀྱག་ནང་བཞིན་བྱས་ནས་ཐུགས་བརྩེ་བ་ཆེན་པོའི་ཐོག་ལ་ཕྱག་ལས་གནང་བསྡད་ཡ་དེ་འདྲ་ཅིག་ཆགས་བསྡད་རེད། དེ་བརྒྱུད་ནས་འབྲེལ་བ་ཡོད་ལ། ད་ལྟའི་ཆ་ལ་ཡིན་ན་ཡང་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་ཁོང་དང་སྨིན་གླིང་ཁྲི་འཛིན་33པ་ཞིང་གཤེགས་ཁོང་རྣམ་པ་ཁག་ནས་མཐུན་སྒྲིལ་ཆེན་པོ་དང་ཨ་ནི་འབྲེལ་འདྲིས་དཔེ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་སྨིན་གླིང་ཁྲི་འཛིན་ཁོང་སྤྱིར་བཏང་གི་ད་དེའི་ཕེབས་སྟངས་དེ་བརྒྱུད་རིམ་འདྲ་བོ་དེ་ང་ཚོ་ཆོས་བརྒྱུད་སུ་ཡིན་ན་ཡང་མིག་ལྟོས་འདྲ་བོ་ཅིག་དེ་ཚོ་མིག་དཔེ་ཡག་ཐག་བྱེད་དགོས་རེད་དོ། དངོས་གནས་དང་པོ་ནས་ཅིག་རེད་ཡག་བཞག་བཞག་མ་ཡིན་པའི་གྲྭ་པ་དཀྱུས་མ་གི་ཆེད་དུ་ནས་ཡག་ཡང་བསླབ་པ་སློབ་གཉེར་ཐེག་པ་རིམ་འཛེགས་བྱས་ནས་ཕེབས་ཡོང་བ་ཅིག་དེ་འདྲ་བྱས་དུས་སྐུ་གོང་མ་དེ་ཡིན་ན་ད་ཞིང་གཤེགས་ཁོང་ཡང་དངོས་གནས་ཐུགས་ཐག་ཞི་ཞིང་དུལ་བ་སྒོམ་རྟགས་ཉོན་མོངས་མེད་པ་གསུམ་གྱི་ནང་བཞིན་གྱི་ཨ་ནི་བླ་མ་བསམ་གྱིས་མི་ཁྱབ་པ་དེ་དང་ཨ་ནི་རྒྱལ་དབང་ཀརྨ་པ་17པ་ཁོང་རྣམ་པ་ཡིན་ན་དཔེ་འབྲེལ་བ་ཆེན་པོ་བྱས་དང་ཁོང་སྐུ་སྙུང་གཞི་དྲག་པོ་ཡིན་ན་ཡང་སྐུ་ཚབ་སྐུའི་ལྕམ་སྲིང་ལ་སོགས་པ་བཏང་གནང་བསྡད་པ་ནམ་རྒྱུན་གྱི་ཆོས་དང་ལྷན་ཚོགས་ལ་སོགས་པ་དེ་འདྲའི་སྐབས་ལ་དཔེ་འབྲེལ་བ་ཆེན་པོ་དེ་འདྲ་ཆགས་བསྡད་པ་ཅིག་ཆགས་བསྡད་པ་རེད། ད་ད་ལྟའི་བར་ང་ཚོའི་མདུན་ལ་ཨ་ནི་ཞལ་བཞུགས་བསྡད་པའི་ཁྲི་འཛིན་ཨ་ནི་34པ་ཁོང་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་དངོས་གནས་དྲང་གནས་བག་ལེན་བརྟན་གསུམ་གྱི་ཐོག་ནས་ཡ་རེད་བ། བསླབ་པ་སློབ་གཉེར་བྱས་བྱས་ནས་ཉམས་མྱོང་བསགས་བྱས་ནས་དེ་འདྲའི་ཅིག་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡོང་དུས་སྐབས་ལ་ཡ་ཨ་ནི་ད་ལྟ་བོན་པོ་དེ་གནའ་སྔ་མོ་རྒྱ་ཆེན་པོ་རེད་དེ་ད་ལྟ་ཏོག་ཙམ་གྲངས་ཉུང་མི་རིགས་ཆགས་ན་ཡང་ཨ་ནི་ཐབས་ཆུང་ཆུང་མི་ཚ་བོ་བཏང་དེ་ཡ་དེ་འདྲའི་ཅིག་ཆགས་བསྡད་པ་རེད་བ། དེ་དངོས་གནས་དྲང་གནས་ཧ་ལས་ཡག་པོ་དེ་འདྲའི་ཅིག་བལྟས་ནས་ང་ཚོ་བཀའ་བརྒྱུད་པ་གི་ཐོག་ནས་འབྲེལ་བ་ཡོད་སྟངས་འདྲ་བོ་རོབ་ཙམ་ཅིག་ཞུས་ན་དེ་འདྲ་ཞིག་རེད། ང་རང་ཡིན་ན་ཡང་ད་ལོ་དམིགས་བསལ་གྱི་འབྲེལ་བ་ཆགས་འདི་སེམས་ཐག་ཉེ་བོ་ཅིག་དང་ཆོས་ལ་ཡ་དེ་ལྟ་གྲུབ་དང་དགོངས་པ་དང་སོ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 ་ཡོད་རེད། བླ་མ་སོ་སོ་གི་མཛད་སྤྱོད་རེད། བླ་མ་སོ་སོ་གི་ཉམས་བཞེས་བྱེད་སྟངས་ཡོད་རེད། ཡིན་ན་ཡང་སོ་སོའི་སོ་སོའི་གི་འཇོན་པ་ཡིན་ན་ཆོས་གང་ཡིན་ན་དེ་ལ་དཔག་པའི་གི་གྲུབ་འབྲས་ཐོན་ཡོད་པ་ཅིག་གདོན་མ་ཟ་བ་ཅིག་ཆགས་ཏེ་འདུག་དྲན་འདུག་མ་གཏོགས་ཀྱི་སོ་སོས་མ་འཇོན་པ་བྱས་ཨ་ནི་ཆོས་དང་དགོན་པ་དང་བླ་མ་དང་ཨ་འདི་འདྲའི་ཕར་ཡ་ལ་སྤྲད་ཀྱང་ན་མ་འགྲིག་པ་རེད། དེ་ནི་ཙང་ནས་ཨ་ནི་ད་ལོ་དམིགས་བསལ་གྱི་འབྲེལ་བ་ཆེན་པོ་བྱས་དང་ང་རང་གི་རང་བཞིན་གྱི་གུས་ཞབས་བྱེད་འོས་པ་འདྲ་བོ་བྱས་སོ་སོའི་མྱོང་ཚོར་ཐོག་ནས་བྱུང་སོང་ཞུ་བ་ཡིན། ཨ་ནི་ས་གནས་འདི་ལ་བཞུགས་པ་རྣམ་པ་ཚོ་གི་ཡིན་ན་ཡང་ཡར་བཤད་མར་བཤད་ཨ་ནི་ད་ག་ས་རང་དབང་སྐྱབས་འགྲོ་སྐད་ཆ་དེ་ཚོ་མ་ཉན་པ་བྱས་དེའི་ཐོག་ལ་ཡ་ཨ་ནི་ཅིག་སོ་སོའི་སོ་སོའི་ཆོས་བརྒྱུད་དེ་རང་ཚུགས་བརྟན་པོའི་ཐོག་ནས་སོ་སོའི་ཁམས་དང་དབང་པོ་མོས་པ་དང་མཐུན་པའི་ཐོག་ལ་ཨ་ནི་ཆོས་ཉམས་བཞེས་བྱས་ན་ཆོས་ལ་ཡ་དང་གཙོ་བོ་དོན་དག་སྙིང་པོ་ང་ཚོ་ཚང་མ་གི་རྒྱ་སྐྱེད་གཏོང་གི་ག་རེ་བཤད་ན་ཚུར་བསྡུས་ན་གཅིག་པ་ཡིན་གྱི་རེད་དྲན་གྱི་འདུག་སེམས་བཅོས་ཐུབ་པ་རེད་བ། ཉོན་མོངས་དབང་དུ་མ་འགྲོ་བ། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སོ་སོ་རང་རང་གི་ཡོད་ར། དེ་ཐོག་ལ་འགྲོ་བ་ཅིག་དགོས་རེད་མ་གཏོགས་གི་དགོས་མཁོ་ཅིག་དང་བླ་མ་དང་སློབ་མ་ཆོས་ལ་སོགས་པ་བེད་སྤྱོད་བྱས་ནས་སོ་སོས་མ་འཇོན་པ་དེ་ཚོ་ཅིག་མིན་ན་མི་མ་ཉག་ཅག་ཡང་འདྲ་བྱས་དེ་ན་དེ་དངོས་གནས་ཙམ་ཚེ་འདི་དང་ཕྱི་མ་གཉིས་ཀ་གི་ཕུང་། དེ་ཕུང་པོའི་རྒྱུ་ཅིག་མ་གཏོགས་ཀྱི་ཕན་ཐོགས་གང་ཡང་ཡོད་མ་རེད། དེ་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། དེ་ངས་གསོལ་འདེབས་ཚུལ་དུ་ལག་གཉིས་ཐལ་མོ་སྦྱར་བྱས་ནས་ཞུ་གི་མ་གཏོགས་ཀྱི་རང་ངས་ཤེས་མདོག་འདྲ་བོ་བྱས་ང་གི་ཞེ་པོ་ཅིག་ལག་ལེན་བསྟར་གི་རྣམ་པ་ཚོ་བསྟར་གི་མི་འདུག་འདུག་འདུག་ལྷག་པར་དུ་རིན་པོ་ཆེ་མདུན་ནས་དེ་འདྲ་ཞིག་ཧམ་པ་ཚ་བོ་ཞུས་ན་མ་རུང་བ་འདྲ་ཆགས་རེད་བ། དེ་ལ་ཉེས་པ་དང་སྡིག་པ་གང་བྱུང་ན་དགོངས་དག་ཞུ་ཡ་ཡིན། དེ་ནས་ལ་དྭགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ལྟ་གོང་ནས་མང་པོ་ཅིག་གསུངས་སོང་། དངོས་གནས་ང་ཚོ་འབྲེལ་བ་ཆེན་པོ་ཞེ་པོ་ཆགས་བསྡད་རེད། ད་ལྟ་རྒྱ་ནག་གཞུང་གིས་ག་རེ་བཤད་པ་རེད། རྒྱ་ནག་རྒྱ་གར་ས་མཚམས་དུ་བཤད་བསྡད་ཡ་དེ། དེ་མ་ཡིན་པའི་གི་ང་ཚོ་འདི་ཡིག་ནི་ཡང་འགྲོ་བའི་ཀླད་ཀྱི་ས་མཚམས་དང་ཁང་པ་གྱང་གི་ཐོག་ལ་བྲིས་འདུག་བ། ITBP། ང་གི་དབྱིན་ཇི་ཡག་པོ་ཤེས་ཀྱི་མི་འདུག ITBP། ITBP ལབ་ཡ་དེ་ང་ནོར་མེད་ན་1962དེ་འདྲའི་གཅིག་གི་ཐོག་ལ་ཡ་ཕལ་ཆེར་གཏན་འབེབས་བྱས་ཡོད་པ་འདྲ། གང་ལྟར་དེ་ཁ་ཚོན་ངས་ཞིབ་འཇུག་བྱས་ཏེ་ག་རེ་ལབ་དགོས་རེད་ཟེར་ཏེ། I India, T ཟེར Tibet, ཨ་ནི B ཟེར་ན Borders, P ཟེར་ན་ཨ་ནི Police མདོག་མདོག་དེ་རེད། བོད་དང་རྒྱ་གར་གྱི་ས་མཚམས་ཀྱི་ཉེན་རྟོག་པ་སྲུང་སྐྱོབ་བྱེད་མཁན་འོ་དེ་འདྲ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་ཀྱང་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ཡང་བོད་གངས་ཅན་པ་དང་ལ་དྭགས་པ་དེ་ཚོ་དཔེ་འབྲེལ་བ་ཆེན་པོ་ཡོད་བསྡད་པ་གཅིག་དང་། ད་ལྟ་རྒྱ་གར་གཞུང་གི་སྲིད་ཇུས་ཀྱི་ཐོག་ལ་འཛིན་ཤོག་ཡིན་ན་ཕྱག་ལས་དང་ད་ལྟ་འདི་ཞུས་པ་ནང་བཞིན་གྱི་གནད་འགག་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་པ་གཅིག་དང་། ད་ལྟ་རྒྱ་ནག་གི་འཁྱོག་བཤད་བྱས་བཞག་པ་བོད་དང་ཨ་ནི་རྒྱ་གར་ས་མཚམས་ལ་བསྡད་དེ་དེ་སྔ་ཡང་བྱུང་ཡོད་མ་རེད་ལ། མ་འོངས་པ་འབྱུང་སྲིད་ཀྱི་མ་རེད། ད་ལྟ་ཡང་མ་རེད། དེ་ཚིག་ཐག་ཆོད་པོའི་ངོས་ནས་ཞུ་གི་ཡོད། དེ་རྣམ་པ་ཚོ་གི་ཐུགས་ལ་བཞག་དགོས་ཡ། ཨ་ནི་དགོངས་པ་ལ་བཞེས་དགོས། ཨ་ནི་གལ་ཆེན་པོ་ཅིག་འདུག་དེ་ནས་ཚུར་ནས་ལ་དྭགས་དེའི་ནང་ལ་ཡ་ད་གིན་གོང་དུ་ཨ་ནི་ལ་དྭགས་རྒན་ཚོགས་ཀྱི་ཚོགས་གཙོ་དང་ཁོང་རྣམ་པ་གསུངས་པ་ནང་བཞིན་གྱི་འདིའི་ནང་ལ་ཡ་ཆོས་ལུགས་མི་འདྲ་བ་མི་རིགས་མི་འདྲ་བ་ཕུན་སུམ་ཚོགས་པ་མང་པོ་ཞིག་འདུག་དངོས་གནས་དེ་ཚོ་ཐམས་ཅད་ལ་ཡ་སེམས་ཐག་ཉེ་བོ་ཡག་པོ་བློ་བབ་པོ་སོ་སོས་སོ་སོའི་ཁམས་དང་དབང་པོ་མོས་པ་ལ་བབས་པའི་སྟེང་ནས་ནི་ཀྱི་མཉམ་ཟ་མཉམ་འཐུང་མཉམ་གནས་ཀྱི་ཁྱིམ་ཚང་གཅིག་གི་ནང་མི་གཅིག་བཞུགས་ཏེ་གསུང་གི་འདུག་གསུངས་པ་ནང་བཞིན་ང་ཚོའི་ཁ་མིག་མཐོང་ལག་ཟིན་ཆགས་ཀྱི་འདུག་བ། དེ་དངོས་གནས་ཧ་ལས་ཡག་པོ་རེད་ད། དེ་ཚོ་གི་ལས་བྱེད་དེ་ང་ཚོའི་བོད་པའི་སྤྱི་ཚོགས་ཁྲོད་ལ་ཡ། དངོས་གནས་ཏིས་མིག་ལྟོས་ཡག་ད་བྱེད་དགོས་དུས་ལ་བབ་འདུག་ད། གནའ་སྔ་མོ་འདྲ་ཡིན་ན་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ལབ་ཡག་འདྲ་པོ་ཆགས་པ་རེད། ཡིན་ན་ཡང་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་བླ་མ་དཀོན་མཆོག་གསུམ་ལ་མར་གཏོར་བཤིག་བྱེད་ཡག་དང་གཉའ་གནོན་ཡག་དུས་ཚོད་ཅིག་ཆགས་པ་རེད། ད་དེང་སང་སོ་སོའི་ཁའི་འཇོན་ཐང་དང་ནུས་པ་དང་སོ་སོའི་གི་ཅིག་ག་རེ་ལས་དབང་འདྲ་ཅིག་ཞེ་དྲག་མེད་རེད་མ་གཏོགས། རིག་གནས་གསར་བརྗེ་ཆེན་པོ་ནང་བཞིན་གྱི་བླ་མ་དཀོན་མཆོག་གསུམ་ཕལ་ཆེར་རིག་གནས་གསར་བརྗེ་ཆེན་པོ་ནང་བཞིན་གྱི་ཡོང་ས་རེད་བསམ་པ་མི་རེ་ཟུང་ཅིག་གི་དཀྲོག་གཏམ་དང་དཀྲུག་ཤིང་ལ་བརྟེན་ཡོང་བསྡད་པ་ཅིག་དེ་ང་ཚོ་དངོས་གནས་དྲང་གནས་ཧ་ཅང་གི་ཕངས་པོ་ཅིག་རེད་ད། ང་ཚོ་བོད་བསྟན་སྲིད་མི་རིགས་སྐྱབས་མགོན་རིན་པོ་ཆེ་དགུང་ལོ་གི་བབ་ད་ལྟ་གནས་སྟངས་ག་འདྲ་ཆགས་ཡོད། དེ་འདྲའི་བྱེད་པའི་དུས་ཚོད་རྩ་བ་ཉིད་ནས་མ་རེད་ད། དེ་འདྲ་མ་ཡོང་བ་ང་ཚོ་མིག་ལྟོས་བྱས་ནས་ལ་དྭགས་ཀྱི་ནང་ལ་ཡ་ཆོས་ལུགས་ག་འདྲ་ཡིན་ན་ཡང་འཆམ་མཐུན་ཡོད་དེ། མི་རིགས་ག་འདྲ་ཡིན་ན་འཆམ་མཐུན་ཡོད། དེ་ནང་བཞིན་མིག་ལྟོས་བྱེད་དགོས་ཀྱི་འདུག་ལ་དྭགས་དེ་ཡིན་ན་ཡང་སྤྱིར་བཏང་གལ་ཆེན་པོ་གནད་འགག་ཆེན་པོ་སྤྱིར་བཏང་གི་རྒྱ་གར་གཞུང་གལ་ཆེན་པོ་རེད་དེ། དེའི་ནང་ས་གནས་འདི་ལ་ཧ་ཅང་གནད་འགག་ཆེན་པོ་རེད་འདུག་ར། དེའི་ནང་ལ་སློབ་གྲྭ་ག་ཚོད་ཡོད་རེད། ང་ཚོ་བོད་པ་ག་ཚོད་ཡོད་རེད། དེ་ནང་བཞིན་གྱི་རྒན་པ་གྲྭ་ཚང་ད་ངས་གོང་ནས་འགྲེལ་བཤད་བརྒྱབ་པ་ནང་བཞིན་ཨ་ནི་ག་ཚོད་ཡོད་རེད་བ། དེ་ཚོ་ཆ་ཚང་སོ་སོ་གི་ལུང་པ་ཡིན་པ་ནང་བཞིན་གྱི་བྱས་ནས་ང་ཚོ་གནས་བསྡད་ཡོད་རེད། དེ་ནི་ང་རང་ཚོ་བོད་པ་མི་རིགས་ཚོ་ཡོད་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ལུང་པའི་མི་ལ་འཆམ་མཐུན་བྱས་ནས་མ་འོངས་པ་བོད་སྐྱིད་པའི་ཉི་མ་ཤར་སོང་ན་ཡང་ལ་དྭགས་མི་ལ་འབྲེལ་བ་ཅིག་གནས་དགོས་ཅིག་དེ་མ་གཏོགས་ཁ་ཁ་རོགས་འདྲ་སོ་མི་ཚ་ཞེ་དྲག་མི་ཡང་རོགས་འབྲེལ་བ་རང་བཞིན་ཆགས་ཏེ་ས་མཚམས་ཀྱི་གནད་འགག་གང་ཅིག་ཐོག་འབྲེལ་བ་དེ་ཡིན་དུས་ངས་དེ་དཔེ་གལ་ཆེན་པོ་འདུག་ང་ཚོ་བོད་པ་ནང་བོད་མི་ཚོ་གི་ཨ་ནི་མི་རེ་ངོ་རེ་གི་ཨ་ནི་སེམས་ལ་བཞག་དགོས། ཡིད་ལ་བཅངས་དགོས། དཔེ་གལ་ཆེན་པོ་འདུག་ཨ་ནི་དེ་འདྲས་ཅིག་ཞུས་པའི་ཐོག་ནས་ད་ལྟ་མཁན་རིན་པོ་ཆེ་ལུང་རིགས་ཉི་མ་གིས་ད་ལྟ་རྒན་པ་འདི་བྱ་ཡ་དེ་ཁོང་གིས་གསུངས་པ་ནང་བཞིན་རེད། ང་ཡང་ཁ་སང་དྲན་སོང་། དངོས་གནས་དྲན་སོང་། ད་མཁན་རིན་པོ་ཆེ་ཕ་ད་དཔེ་ང་རང་འདྲ་བོ་རེད་ཤག་བཟོ་ལྟ་ཅིག་དང་། ཨ་ནི་ཁ་སང་ནོར་ནོར་དེ་ཁ་ཤས། མཁན་རིན་པོ་ཆེ་ལུང་རིགས་ཉི་མ་བཀྲ་ཤིས་བདེ་ལེགས་ལབ་མཁན་བྱུང་། ཡིན་ན་ཡང་ང་ཉམ་ཆུང་ཞུ་གི་མེད། ད་ང་ནི་ཉམ་ཆུང་མེད། ཁོང་དཔེ་མི་སྲིད་ཉམ་ཆུང་བག་དྲོ་བོ་བྱེད་བཞིན་འདུག་བ། ལྷག་བསམ་རྣམ་དག་གི་ཕྱག་ལས་གནང་ནས་དཀའ་བ་ཁྱད་དུ་བསད་ངལ་བ་དང་ལེན་ནས་ས་ཆ་དེ་ལ་གྲངས་ཉུང་མི་རིགས་ཀྱི་དཀྱིལ་ལ་འབུར་དུ་དོད་པ་ཅིག་ཆགས་འདུག་བ་ལ། ད་ཁོང་ལ་ང་ག་ཁ་སང་དྲན་སོང་། ད་ཁོང་ལ་མཐུན་འགྱུར་རྒྱབ་རྟེན་གནང་མཁན་ག་འདྲ་འདྲ་ཡོད་ན་འདྲ་དྲན་སོང་། དེ་བོན་པོ་གི་བླ་མ་ཆ་ཚང་གྲྭ་པ་དཀྱུས་མ་གཞན་ཡང་ཕེབས་འོང་གི་ཁྲི་འཛིན་ཕེབས་འོང་དེ་ཡིན་དུས་ཀྱི་དོན་དུ་ལ་དངོས་གནས་བཤད་སྒྲུབ་ཀྱི་ཐོག་ལ་ཡང་རྩ་བ་ཉིད་ནས་རྗེས་ལ་ཐོན་ཡོད་མ་རེད་དེ། ཕྱིས་ཀྱི་གྲངས་ཀ་རེད། ད་ཀྱི་དེ་འདྲའི་གི་མི་རིགས་དང་གྲངས་ཉུང་ཅིག་ཏིས་ཆགས་བསྡད་ར། དེ་འདྲ་ཡིན་དུས་དེ་ལ་ཁོང་ལ་མཐུན་འགྱུར་རྒྱབ་རྟེན་དཔལ་འབྱོར་ག་ནས་འདྲ་ཡོང་དགོས་ན་འདྲ་དྲན་སོང་། ད་ད་གིན་ཁོང་གི་འདན་མ་ངོ་སྤྲོད་ཅན་དུ་ཧ་ལམ་ཙམ་ཧ་གོ་སོང་། མང་ཆེ་བ་དེ་ཁོང་གི་དཀའ་ལས་བརྒྱབ་བསྡད་པ་དང་ནང་མི་སྤུན་ཀྱག་ཐ་ན་ཁོང་རྣམ་པ་གི་ས་ཆ་ས་གཞི་འདི་འདྲ་ཅིག་རེད་འདུག་བ། ད་དེ་མི་རིགས་ཁྲི་འཛིན་ཟུར་གསུམ་པ་གང་གི་བཀའ་སློབ་ལུང་འདྲེན་གནང་སོང་། ད་ལྟ་ཁོང་རིན་པོ་ཆེ་ལ་ཞལ་བཞུགས་བསྡད་པ་ཁོང་ལ་ཡང་རེ་བ་བཅོལ་སོང་། བཅོལ་བ་ནང་བཞིན་གྱི་ང་རང་ཚོ་རྒན་པ་ཅིག་རྒྱབ་ཐུབ་པ་ཙམ་མ་ཡིན་པའི་རྒན་པ་དེའི་ནང་ལ་ཡང་ཨ་ནི་བཤད་པ་དང་སྒྲུབ་པ་བཤད་སྒྲུབ་ལས་གསུམ་ཡག་པོ་ཅིག་ཚགས་ཚུད་པོ་ཡག་པོ་ཅིག་ཡོང་ཐུབ་ཡ་དེ་འདྲས་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ངས་ཁ་སང་དང་པོ་དྲན་སོང་། ག་འདྲ་རེད་ན་འདྲ་དྲན་སོང་། དགོངས་གཞི་ད་ཁོང་ནུས་པ་གི་ལྕོགས་ན་100%་དགོངས་གཞི་འདུག་དེ་དཔེ་མི་སྲིད་དགའ་བོ་བྱུང་སོང་། དེ་འདྲས་དགོས་ཡ་ཅིག་གལ་ཆེན་པོ་རེད། དེ་མི་མང་རྣམ་པ་ཚོ་ཡིན་ན་ཡང་རྒན་པ་ཅིག་མཇལ་འདུག་བླ་མ་ཅིག་འདུག་ད་ཞབས་བརྟན་དང་ཧུ་ཐུག་མི་ཤི་རྣམ་ཐར་བྱེད་དུས་སྐབས་ལ་གཞན་བླ་མ་བཀྲ་ཤིས་བདེ་ལེགས། ང་ཚོ་ནང་མི་ཅིག་ནད་པ་ཆགས། ང་ཚོ་ནང་མི་ཅིག་གྲོངས་སོང་། དེ་རིང་ཞབས་བརྟན་ཅིག་འདོན་ག་གཟུངས་འདུས་ཅིག་འདོན་རོགས་བྱེད་ག་མདོ་ཅིག་འདོན་རོགས། དེ་སྐད་ཆ་གང་ཕལ་ཆེར་ཕན་ཐོགས་ཁག་མ་རེད། དུས་དང་རྣམ་པ་ཀུན་ཏུ་ལྷག་བསམ་རྣམ་དག་དད་པ་དང་ཡིད་ཆེས་མོས་གུས་ཡོད་ན། དེ་གི་ག་དུས་ནས་ཉེ་རིང་རྩ་ནས་ཡོད་མ་རེད། ཨ་ནི་དེ་གི་བྱིན་རླབས་དང་ཐུགས་རྗེ་ལྕགས་ཀྱུས་ཟིན་བསྡད་པ་རེད། དེ་འདྲ་ཡིན་ཙང་ནས་རྒན་པ་འདི་འདྲ་ཅིག་ལ་ད་ང་ཚོའི་གི་ཆེད་དུ་རེད་བསམ་པ་ཅིག་མི་མང་རྣམ་པ་རེད་བ། དངོས་གནས། ཡིན་གཅིག་མིན་གཉིས་བོན་པོ་བྱེད་དགོས་མ་རེད་ད། ཡིན་གཅིག་མིན་བཀའ་བརྒྱུད་པ་ཡིན་དགོས་མ། ས་སྐྱ་པ་ཡིན་དགོས་མ་རེད། ཡིན་གཅིག་མིན་ཁ་ཆེ་ཡིན་དགོས་མ། ཧིན་དུ་ཡིན་དགོས་མ། སོ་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 ག་རེ་འཕྲོད་ན་ ཁ་ལག་ཡིན་ན་སོ་སོ་ག་རེ་འཕྲོད་ར་དེའི་ཐོག་ལ་གཞས་བཞག་འཕྲོད་པ་ཅིག་ཆགས་བསྡད་ཡོད་ད། ཆོས་ལུགས་ཡིན་ན་དེ་ནང་བཞིན་ཞིག་བྱེད་ན། ད་ལྟ་ལ་དྭགས་མི་མང་ཁ་ཤས་ཡག་པོ་འདུག་མི་ལྔ་ཡོད་ན་ཁ་ཤས་བཀའ་བརྒྱུད་ཀྱི་བླ་མ་ཞིག་ཁ་ཤས་བོན་པོ་ལ་ཁ་ཤས་དགེ་ལུགས་ཁ་ཤས་ས་སྐྱ་སུ་གཅིག་རྩོད་བྱེད་ཀྱི་མི་འདུག་སོ་སོའི་འདོད་པ་ལྟར་དུ་དེ་འདྲ་ཞིག་དད་པ་མོས་པ་བྱེད་བསྡད་ཀྱི་འདུག་དེ་ཡིན་དུས་ཙང་ནས་རྒན་པ་འདི་ཡང་ང་ཚོའི་གི་ཚོགས་བསགས་སྒྲིབ་སྦྱང་ཨ་ནི་བྱེད་ས། བསོད་ནམས་གསོག་ས་བྱེད་ས། ཨ་ནི་ཕྱག་དང་མཆོད་འབུལ་བྱེད་ས་དེ་འདྲ་ཡིན་བསམ་པའི་ཐོག་ནས་ར། རྣམ་པ་ཚོ་གི་ཨ་ནི་མོས་པ་དང་དད་པ་ཡིད་ཆེས་ཀྱི་ཐོག་ནས་ཕྱག་དང་སྐོར་བ་ཚོགས་བསགས་སྒྲིབ་སྦྱང་ས་ཆ་འདི་འདྲ་ཅིག་ལ་ད་ལས་ཆོས་ལུགས་མི་འདྲ་བ་མང་པོ་ཡོད་པའི་ནང་ནས་བོན་པོ་དེ་ལོ་རྒྱུས་རང་བཞིན་ལྡན་པ་དེ་འདྲ་ཅིག་གསར་དུ་འདི་འདྲ་སྦྱངས་སོང་ཨ་ཐུགས་རྗེ་གནང་བསམ་པའི་སེམས་གཏིང་ནས་དཀྱུས་མ་མ་ཡིན་པའི་རྗེས་སུ་ཡི་རང་བྱེད་དགོས་མ་གཏོགས། སྔ་མ་ཡོད་མ་རེད། གཉིས་གཉིས་ཡོད་མ་རེད། སྔ་མ་ཡོད་རེད་བསམ་བསམ་ཁོང་ད་གི་ལོ་རྒྱུས་རིང་པོ་རེད། ཚན་རིག་པ་ཤེས་པ་ནང་བཞིན་ད་ལྟ་མིག་མཐོང་ལག་ཟིན་ཤེས་དགོས་ན་དེ་ཁག་པོ་ཡོད་རེད་བསམ་སོང་། དེ་ནས་ཡིན་ཙང་ནས་ལུང་པ་དང་ས་ཆ་དང་ས་རྡོག་རྡོག་ཕ་གིའི་རི་རྡོག་རྡོག་ཅིག་དང་དེ་ཚུན་ཆོད་ལ་ཡང་བོན་པོ་དང་ཞང་ཞུང་དང་ནི་འབྲེལ་བ་ཡོད་བསྡད་པ་ཅིག་རེད་འདུག་བ་ལ། མདང་སང་ཆགས་པའི་བོང་བུ་མ་རེད་ད་སྲིད་པ་ཆགས་པའི་གངས་རྒན་རེད། དེ་ནི་རྣམ་པ་ཚོ་དེ་གི་སྤང་གཙང་མ་གི་ཐོག་ལ་ཨ་ནི་དེ་འདྲས་ཅིག་ཐུགས་ལ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ནི་ངས་ན་རེ་ན་རེ་མང་པོ་ཞུ་གི་མེད། ངས་མང་པོ་ཞུས་དེ་ཁ་ཕན་གི་མ་རེད། དུས་ཚོད་བཀག་ཟིན་འདྲ་ཅིག་རེད། ངས་ཞུ་བ་ལས་ལྷག་ཞིག་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་གི་བཀྲ་ཤིས་སྨོན་ཚིག་ཅིག་ཡོད་རེད། དེ་ཅིག་ཕར་ཞུས་བཞག་ན་ཕལ་ཆེར་ཡག་ས་རེད། དེ་མ་ཞུས་པའི་ཐོག་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཐོག་ནས་དེ་ངས་བཀྲ་ཤིས་སྨོན་ཚིག་དེ་གི་མཇུག་སྡོམ་ཞུ་གི་ཡིན་ཟེར་ཞུ། བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན། མངའ་རིས་ས་ཁོངས་བོད་ཀྱི་ཡུལ། ཁ་བ་ཅན་གྱི་ཕྱོགས་སུ། ཆོས་སྒྲུབ་བརྒྱུད་ཀྱི་བསྟན་པ་དར་བ་དང་། འཛམ་གླིང་བདེ་བའི་བཀྲ་ཤིས། འཛམ་བུ་གླིང་བདེ་བར་མཛད་དུ་གསོལ། ཐུགས་རྗེ་གནང་།